ལྷན་རྒྱས་ཁམས་བཟང་། ཨ་ནི་དེ་རིང་ངས་མུ་མཐུད་བྱས་ད་ལྟ་འཕན་པོའི་ལོ་རྒྱུས་ཀྱི་མཇུག་སྒྲོ་དེ་རྒྱས་ཞུ་གི་ཡིན། ཨ་ནི་ཁ་སང་སྔོན་ལ་ངས་ཞུས་པ་དེ་ག་རེ་ཟེར་ན། ང་རང་ཚོ་ད་འཕན་པོའི་ཡུལ་གྱི་ཨ་ནི་གདོད་མའི་ལོ་རྒྱུས་དེ་གཙོ་བོ་བྱས་བྱས་ཞུས་པ་ཡིན། དཔེར་ན་བྱས་ན་དབང་མཛད་12དང་ཨ་ནི་རྒྱལ་ཕྲན་སིལ་མ་12 42 ཨོ་དེ་ཚོའི་སྐབས་ཀྱི་ལོ་རྒྱུས་གཙོ་བོ་བྱས་ཞུས། ཨ་ནི་ག་སོག་རེད་ད་དེ། ཡར་ཀླུང་བཙན་པོ་ད་ལྟ་གནམ་རི་སྲོང་བཙན་སྐབས་ལ་ཡ་ཨ་ནི་ག་རེ་ཟེར་ན་ང་རང་ཚོ་ད་ལྟ་ཟིང་པོའི་ཡུལ་དེ་ནི་ཡར་ཀླུང་བཙན་པོའི་མངའ་འོག་ལ་གྱུར་བ། ཨ་ནི་དེ་ནས་བྱས་བྱས་ཨ་ནི་ག་རེ་ཟེར་སོང་ན་ང་རང་ཚོ་ག་སོག་རེད་ད་འཕན་པོའི་ཡུལ་གཙོ་བོ་གཅིག་ད་ལོ་རྒྱུས་གཅིག་བསྟན་ཡག་ཟེར་མཁན་ཡོད་མ་རེད་བ། ད་དེ་ཡར་ཀླུང་དང་འབྲེལ་བའི་ལོ་རྒྱུས་ཅིག་ནས་ནི་འགོ་བཙུགས་རྒྱུ་རེད་བ། དེ་སོང་དུས་ད་དེ་རིང་ནས་བྱས་ངས་ཞུ་ཡག་དེ་ག་རེ་ཡིན་པ་ཟེར་ན་དེ་ཡིན། ད་ལྟ་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ནས་བྱས་ང་རང་ཚོ་འཕན་པོའི་ཡུལ་དང་འབྲེལ་བའི་ད་སྐྱེས་ཆེན་དམ་པ་དེ་ཚོ་ཡིན་ན་འདྲ། ཨ་ནི་ང་རང་ཚོ་འཕན་པོའི་ཡུལ་གྱི་ད་གལ་ཆེ་དེ་འདྲས་ཡོད་མ་རེད་བ། ཡུལ་དེ་འདྲས། འོ་དེ་ཚོ་ལོ་རྒྱུས་དང་འབྲེལ་བའི་ད་ལྟ་གནས་ས་གནས་ཡུལ་འདྲ་ཡོད་རེད་བ། འོ་དེ་གཙོ་བོ་བྱས་ཞུ་གི་ཡིན། དེ་ཟེར་དུས་ག་ལ་ད་ག་འདྲས་རེད་ཟེར་ན། སྲོང་བཙན་སྒམ་པོ་གོང་ས་པ་ང་རང་ཚོ་ད་ལྟ་མཚོ་བོད་ས་མཐོའི་སྤྱི་ཚོགས་ཀྱི་སྒྲིག་གཞི་དེ་ག་འདྲས་རེད་ཟེར་ན་དེ་ཅིག་རེད། ད་ཚོ་བ་མཉམ་འབྲེལ་གྱི་ད་ལྟ་སྤྱི་ཚོགས་དེ་འདྲས་ཅིག་རེད་བ། ད་སྲོང་བཙན་སྒམ་པོའི་སྐབས་ནས་བྱས་ནས་ག་རེ་བཟོས་པ་རེད་ཟེར་ན། ད་རྒྱ་སྐད་དེ་ན་ཟེར་ན་ཀྲུང་དབྱང་集权ཟེར་གི་རེད་བ། ད་ལྟ་དབུས་གཞུང་གི་དབང་ཆ་གཅིག་སྡུད་ཟེར་བ། འོ་དེ་འདྲས་ཅིག་གི་ཆབ་སྲིད་ཀྱི་སྒྲིག་གཞི་ཅིག་ལ་གྱུར་བ། ཨ་ནི་བྱས་ཙང་སྲོང་བཙན་སྒམ་པོ་ད་ལྟ་མཚོ་བོད་ས་མཐོ་དེ་གཅིག་གྱུར་བྱས་ཚར་རྗེས། ཨ་ནི་ང་རང་ཚོ་ད་ལྟ་དབུས་གཞུང་གི་ད་ལྟ་དབང་ཆ་གཅིག་སྡུད་ཀྱི་ཆབ་སྲིད་དེ་བྱེད་པ་མ་རེད། སྒྲིག་གཞི་ཅིག་རེད་བ། འོ་དེ་སྲ་བརྟན་ལ་གཏོང་ཡག་ཆེད་དུ་ཨ་ནི་ང་རང་ཚོ་ད་ལྟ་བོད་ནང་ལ་ཡ་ཨ་ནི་ག་འདྲས་བཟོས་པ་རེད་ཟེར་སོང་ན། དཔེར་ན་ཆ་བཞག་ན། རུས་དབྱེ་བ་འབྱེད་ཡག་རེད་བ། རུས་དེ་འདྲའི་དབྱེ་བ་འབྱེད་ཡག་ཡོད་འདུག་བ། འོ་དེ་དང་ཨ་ནི་ད་ལྟ་དེ་ཚོ་རེད་བ། གོས་ཡུང་དབྱེ་བ་འབྱེད་ཡག་ཨ་ནི་དེ་ནས་ཅིག་ཁྲིམས་ལུགས་ཡིན་ན་ར། ཨ་ནི་ཅིག་ཁྲལ་རིགས་ཡིན་ན། འོ་དེ་ཚོ་ཨ་ནི་འཐུས་སྒོ་ཇེ་ཚང་དུ་བཏང་བ་རེད་བ། ང་རང་ཚོ་ཡིན་ན་ད་ག་ཟེར་གི་རེད། ད་དེ་ཟེར་རོ། རྒྱ་སྐད་ནས་ཟེར་ན། 车同轨དང་书同文ཟེར་ར་རོ། འོ་དེ་ཡི་ཚང་མ་ད་རིག་གནས་ཡིན་ན་ར། ཨ་ནི་ཡི་གེ་ཡིན་ན་ར། ཨ་ནི་བྱས་རྗེས་དེ་གསུམ་ཚང་མ་ཨ་ནི་གཅིག་གྱུར་གྱི་ལམ་དེ་བཟོས་རོ། ད་དེ་བཟོ་དུས་ག་ལ་ནི་ང་རང་ཚོ་ད་ལྟ་དེ་འཕན་པོ་ཡུལ་དེ་ནི་ག་བ་ཐུག་གི་ཡོད་རེད་ཟེར་སོང་ན། ང་རང་ཚོ་ད་ལྟ་དེ་ཡོད་མ་རེད། ད་གཡས་རུ་གཡོན་རུ་དབུ་རུ་རུ་ལ་སུམ་པའི་རུ་ཟེར་འདྲ་ཡོད་རེད་བ། འོ་དེ་ནས་ནས་དབུ་རུ་ཁོངས་གཏོགས་བརྩི་གི་ཡོད་རེད། དབུ་རུ་དེ་ག་ནས་བྱས་བརྩི་གི་ཡོད་རེད་ཟེར་ན། ད་ལྟ་ང་རང་ཚོ་རུས་དེ་ཡི་ད་གཙོ་བོ་རང་ད་བརྩི་ས་དེ་དེ་ར་མོ་ཆེ་གཙོ་བོ་བྱས་བྱས་བརྩི་གི་ཡོད་རེད་བ། ཤར་ལ་ཡིན་ན་ག་ས་འོད་ཀྱི་ཤུ་གུ་སྤུན་བདུན་ཟེར་འདྲ། ནུབ་ལ་ཡིན་ན་ཞུ་སྙེ་མོ་ཟེར་འདྲ། བྱང་ཡིན་ན་ད་ལྟ་དེ་བརྩི་གི་ཡོད་རེད་བ། ད་ལྟ་བཀྲག་གི་གླང་མ་གོ་ཕུག་ཟེར་ཆེ། འོ་འདུག་སེ་བརྩི་གི་ཡོད་རེད། དེ་ཚུན་ཆད་ཀ་ད་ལྟ་བྱང་ངོས་ཕྱོགས་དེ་ད་འཕན་པོ་དང་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ནི་དེ་ང་ཚོས་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་བཀྲག་གི་གླང་མ་གོ་ཕུག་ཟེར་ཆེ་རེད་བ། དེ་ད་ལྟ་ཕན་ཆད་ང་རང་ཚོ་ལོ་རྒྱུས་སྒང་ནས་དཔེར་ན་ཆ་བཞག་ན་ཆབ་དཔལ་དང་དེ་ཚོ་གཡུ་ཡི་ཕྲེང་བའི་ནང་དུ་གསལ་པོ་ལབ་ཐུབ་ཡོད་མ་རེད། ས་ཆ་ག་བ་ཡིན་སྟོང་ཆ་ཅིག་ཅིག་བཞག་ཤོག་རེད། ད་ཡིན་ན་མཇུག་ལ་ཡ་ཅིག་དོ་སྣང་བྱེད་མཁན་ཁ་ཤས་ཅིག་གིས་ཟེར་ན་ད་ལྟ་དེ་རེད་ཟེར་གི་ཡོད་རེད། ད་ལྟ་པག་ཕུ་ཟེར་འདུག་བ། ལྷུན་གྲུབ་རྫོང་ཕོན་ཏོ་ཤང་གི་ད་ལྟ་སྟག་ལུང་འདུག་བ། སྟག་ལུང་གྲོང་ཚོའི་ཕུ་ལ་ཡོད་པའི་པག་ཕུ་ཟེར། བཀྲག་ཕུ་ཟེར་རོ་རོ། འོ་དེ་ཕུ་ལ་ཡོད་རེད། དེ་ཆུ་དེ་པག་ཆུ་ཟེར་རོ་རོ། ཡིན་རྒྱུ་བྱས་ན་ཡི་གེ་ནི་བཀྲག་ཆུ་ཟེར་རོ། འོ་དེ་ཕུ་ལ་ཡ་ད་ལྟ་དེ་གླང་མ་ཞེ་པོ་ཅིག་ཡོད་ཟེར་གྱི་ཡོད་རེད། འོ་དེ་ལ་བལྟས་བྱས་གླང་མ་གོ་ཕུག་ཟེར་གི་ཡོད་རེད་ཟེར་བ་རེད། ད་དེ་ཧོབ་སྟེ་ན་འདྲ་བོ་རེད་ཅེས་རེད། ཁོ་ར་ཡུལ་གྱི་མིང་དང་ཅིག་ག་ཚོད་ཁྱད་ཆོས་ཅིག་དུས་དེ་འདྲ་བོ་རེད་ཅེས་ཡོད་རེད་དེ། ཡིན་ན་ནི་ཁོ་སྐྱོན་ཅིག་ལྷག་གི་ཡོད་རེད། ག་རེ་ཟེར་ན་ནི་ད་ལྟ་དཔེར་ན་ཆ་ན་དེ་ནས་ཕར་ད་ལྟ་བཀྲག་ཕུ་ནས་ཕར་བཞག་པའི་ད་ལྟ་དབུ་རུ་རོང་དང་རལ་གྲི་ངོ་ཅོག་དང་ཅིག་ཡོད་མ་རེད། ཨ་ནི་ཡང་དེ་དེ་ནང་མ་ཚུད་པའི་བཟོ་རེད་འདུག་ག་དེ་ཟིན་དུས་ག་ལ་ད་ལྟ་དེ་ག་བ་རེད་ཟེར་སོང་ན། ད་ལྟ་དེ་ལབ་ན་འདྲ་བོ་རེད་འདུག་ག་ད་ལྟ་རལ་གྲི་གི་ད་ལྟ་དེ་ཡོད་མ་རེད། ཕུ་ཆེ། འོ་དེ་ཡ་ད་ལྟ་དེ་དེ་ཡོད། ད་ལྟ་དེ་ཕ་ཇོ་ངོ་དེ་ལྕགས་ལི་རེད་བ། ལྕགས་ལི་ད་ལྟ་སྨི་ཏི་སྨི་ཏི་ཁ་ཟེར་ཞིག་མི་འདུག་ག་སྨི་ཏི་ཆུ། སྨི་ཏི་ཆུ་ནག་ད་ང་ཚོ་ལྷ་ས་གཙང་པོ་ལྷ་ས་སྐྱིད་ཆུའི་ཆུ་འགོ་རེད་བ། འོ་དེ་ས་མཚམས་ཅིག་ཡོད་མ་རེད། ད་ལྟ་བསང་ཆུ་དང་སྨི་ཏི་ཆུ་ཕར་ཚུར་འདྲེས་མཚམས་ཅིག་འོ་དེ་ཡ་ད་ལྟ་དེ་དེ་བཀྲག་ཟེར་གི་འདུག་བཀྲག་ཤ་ར་ཤ་ར་ན་ཟེར་གི་འདུག་བ། ད་ལྟ་དེ་མང་སྲོང་མང་བཙན་སྐབས་ལ་འོ་ས་དེ་ཁུལ་ལ་བཙན་པོ་བཞུགས་མྱོང་ཡོད་རེད། འོ་དེ་ད་ལྟ་གཙོ་བོ་རང་དེ་ད་ང་རང་ཚོ་ལོ་རྒྱུས་སྒང་ཤུགས་ཆགས་ཅིག་རེད། ཅིག་ག་རེ་ཡོད་རེད་ཟེར་ན་དགེ་བཤེས་ཤ་ར་བ་འཁྲུངས་ས་དེ་རེད་བ། འོ་དེ་ནས་རེད་ཟེར་ལབ་ན་ནི་དེ་འདྲ་བོ་ཞིག་འདུག་བ། ག་རེ་ཟེར་ན་དེ་ནས་ཚུར་ཡོན་རྒྱབ་དེ་ཡ་ད་འཕན་པོ་ཁོངས་གཏོགས་ལ་བྱས། ད་དབུ་རུའི་ས་མཚམས་ཆགས་ཡོད་ཀྱི་རེད་བ། དེ་ནས་ཕར་ཕྱིན་ན་སུམ་པའི་རུ་ལ་ཕར་འཁེལ་གྱི་ཡོད་རེད་བ། འོ་འདུག་སེ་བྱེད་ཀྱི་ཡོད་རེད། ད་དེ་ང་རང་ཚོ་འཕན་པོ་དེ་སྐབས་དེ་ག་ནས་དབུ་རུའི་ནང་ནས་ག་བ་ཚུད་ཀྱི་ཡོད་ཅེས་བ་མ་རེད། འོ་དེ་དེ་འདྲས་རེད་ཅེས། ད་དེ་ནས་གཙོ་བོ་རང་ད་དེ་ཡར་ཀླུང་བཙན་པོའི་སྐབས་ལ་ཆ་བཞག་ན་ད་གཙོ་བོ་རང་དེ་ག་ནས་བཤད་དགོས་དགོས་ར་ཟེར་ན་སྲོང་བཙན་སྒམ་པོའི་སྐབས་ནས་ད་དེ་དུས་སྐབས་ལ་བོད་འཕན་པོ་ནང་དེ་ཡ་ནི་ད་ཅིག་མི་ཆེན་མང་པོ་ཞེ་པོ་ཅིག་འཁྲུངས་མྱོང་ཡོད་རེད། ང་རང་ཚོ་ད་སྐྱེས་ཆེན་དམ་པ་དཔེ་དེ་ཤུགས་ཆེན་ཞེ་པོ་དེ་འདྲས་སྐད་གྲགས་ཆེན་པོ་ཞེ་པོ་ཅིག་དེ་འདྲས། འོ་དེ་འདྲས་མང་པོ་འཁྲུངས་མྱོང་ཡོད། དེ་སྲིད་དུས་ག་ལ་དེ་ཚོའི་ལོ་རྒྱུས་ནས་འགོ་བཙུགས་བྱས་ཞུས་ན་འདྲ་བོ་ཞུ་འདུག་བ། དེ་དག་ཨ་ནི་ས་གནས་གལ་ཆེན་ཁ་ཤས་ཅིག་ལོ་རྒྱུས་སྒང་དེ་རིང་ཁ་སང་སྟོང་ཆ་བྱས་འགྲེལ་བཤད་རྒྱག་མ་ཐུབ་ཀྱི་ས་ཆ་དེ་འདྲས། འོ་དེ་ཚོ་གཙོ་བོ་ཅིག་བྱས་བཤད་ན་ནི་འདྲ་བོ་ཞུ་འདུག། དེ་སོང་དུས་དང་པོ་དེ་ངས་ཞུ་ཡ་དེ་དེ་ཡིན། ང་རང་ཚོ་མགར་ཡུལ་སྲུང་ཟེར་བ་བློན་པོ་མགར་ཟེར་བ་དམངས་ཁྲོད་ཡོངས་ཁྱབ་བྱས་ན་ཨོ་ཁོ་རང་གི་ལོ་རྒྱུས་ནས་ཅིག་འགོ་བཙུགས་ཀྱི་ཡིན། ད་དེ་མགར་སྟོང་བཙན་ཞུ་དགོས་པ་དེ་ག་རེ་ཟེར་ན་གཅིག་ཟེར་ན་ཁོ་རང་གི་མེས་པོ་ནས་བྱས་བྱས་ད་ལྟ་བོན་པོ་ནང་ལ་བྱུང་རྒྱུ་ཅིག་རེད་བ། དེ་བྱས་གཅིག་ཟེར་ན་ཁོ་རང་སྐུ་བཞག་ས་དེ་བོན་པོ་ནང་ལ་བཞག་པ་རེད། ཨོ་དེ་སོང་ཙང་ནི་བློན་པོ་མགར་ནས་བྱས་ཞུ་གི་ཡིན། ད་བློན་པོ་མགར་དེ་ཁོ་རང་ད་ལྟ་མེས་པོ་དེ་ཚོ་བོན་པོ་ནང་ལ་རེད་ཟེར་དེ་ཁ་སང་གོང་ལ་ཞུས་པ་ཡིན། ག་རེ་ཟེར་ན་དེ་བྲིས་ཤོར་བ། ཡུལ་ངན་པོ་ཁྲ་གསུམ་ན། གུ་ཁྲི་ཟིང་པོ་བྱས། བློན་མགར་དང་གཉེན། ཨོ་དེ། ད་དེ་མགར་དེ་ཡ་འོ་མགར་ར་ག་མ་འོ་མགར་ར་ག་ཟེར་ཨོ་དེ་འདྲ་ཁ་གཉིས་བྲིས་རྒྱུ་ཡོད་རེད། དེ་སོང་དུས་ག་ལ་ང་རང་ཚོ་དམངས་ཁྲོད་ལ་མང་ཆེ་བས་ག་རེ་ཟེར་ན་མགར་ལྕགས་མཚོ་མགར་བའི་མགར་དེ་ཚིག་འདུག་བ། དེ་འདྲ་མ་རེད། ཁོ་རང་རུས་མགར་རེད། ག་རེ་ཟེར་ན་བོད་ཀྱི་དེ་འདྲ་རུས་ཆེན་དྲུག་ཟེར་ཆོག་སྲིན་མོ་གདོང་སྟོང་ཟེར་ནས་དམུ་བྱས་དམུ་ནང་གི་མགར་དེ་གས་ཡོད་རེད་བ། ཨོ་འདུག་སེ་རེད། ཁོ་རང་འཁྲུངས་ས་རང་དེ་ད་ཁོ་རང་ཚོ་ད་མེས་པོ་བྱས་པ་མ་རེད། ཨོ་དེ་ཚོ་གི་དེ་མགར་ཡུལ་སྒང་ཟེར་བྱས་དེ་སྒང་དེ་རི་དེ་སྒང་ལ་ཡ་ད་ལྟ་མགར་བའི་མཁར་ཞིག་ཡོད་རེད་བ། འོ་འདུག་སེ་རེད། ད་ཁོ་རང་འཁྲུངས་ཡག་དུས་ཚོད་དེ་ག་དུས་འཁེལ་དགོས་རེད་ཟེར་ན་ད་སྤྱི་ལོའི་དུས་རབས་6་པའི་མཇུག་ཙམ་དང་དུས་རབས་7་པའི་འགོ་ཙམ་ཅིག་ལ་འོ་དེ་འདྲས་ཅིག་ལ་འཁྲུངས་རྒྱུ་རེད། ད་ཁོ་རང་གི་གོང་གི་ད་ལྟ་དེ་ཚོ་མེས་པོ་དེ་ཚོ་ད་མགར་ཁྲི་ཁྲི་འཛིན་མ་དང་མགར་མང་ཞན་གསུམ་སྣང་ཟེར་འདྲ་མགར་སྟོང་མི་ཁྲི་ཆ་ཟེར་འདྲ་ཡོད་རེད། འོ་དེ་ཚོ་མང་ཆེ་བ་ཡར་ཀླུང་ཆུ་ལ་བྱུང་། དེ་ནས་ད་ལྟ་བློན་ཆེན་བྱེད་རྒྱུ་གི་ད་ལྟ་བློན་པོ་ཆེན་པོ་བྱེད་རྒྱུ་ཁག་གཉིས་ཙམ་བྱུང་མྱོང་ཡོད་རེད། འོ་འདུག་སེ་རེད། ད་བློན་པོ་མགར་དེ་ད་ལྟ་ཡར་ཀླུང་གི་དེ་བཙན་པོ་ནང་ནས་ད་ངས་དང་པོ་ཁོ་རང་བྱས་རྗེས་དེ་ག་རེ་བཞག་པ་རེད་ཟེར་ན་དེ་བྱས་རོགས་སྲོང་བཙན་སྒམ་པོ་ད་ལྟ་ག་སོ་རེད། དེ་འདུག་ག་ད་ལྟ་ཁྱུང་པོ་སྤུངས་སད་སུ་སེ་བཀྲོངས་རྩིས་བྱེད་དུས་ག་ལ་ཁོ་རང་གི་དེ་གསང་བ་བརྟོལ་བྱས་སྲོང་བཙན་སྒམ་པོ་སྲོག་སྐྱོབ་ཐུབ་པ་བྱུང་བ་རེད་བ། འོ་དེ་ཁོ་རང་བྱས་རྗེས་དེ་རེད། ཨ་ནི་དེ་ནས་མ་བྱས་ན་ནི་གཉིས་པ་རེད་དེ་ག་རེ་བརྩི་དགོས་ཀྱི་རེད་ཟེར་ན་ཁོ་རང་གི་དེ་འདྲ་དེ་རེད་བ། ཕྱི་འབྲེལ་གྱི་ཐོག་ལ་ཨ་ནི་ད་ལྟ་བལ་བཟའ་དང་རྒྱ་བཟའ་གདན་འདྲེན་ཞུས་རེད་བ། ད་ཡང་ཁ་ཤས་ཤིག་གིས་རྒྱ་བཟའ་སློང་ག་ཕེབས་རེད་ཟེར་འདྲ་ཟེར་གི་འདུག་བ། དེ་འདྲ་ད་མ་རེད། ཁོ་རང་ངོས་ནས་ཆ་ན་རྒྱ་བཟའ་གདན་འདྲེན་ཞུ་ག་ཕེབས་རྒྱུ་འདྲ་རེད། རྒྱ་སྐད་ནས་ཟེར་ན་迎亲དང་དེ་ཟེར་རོ་ག་ཟེར་བ། 求亲ཟེར་བ། སྟོང་བཙན་དེ་ག་རེ་འཁེལ་གྱི་ཡོད་རེད་ཟེར་ན་迎亲ཟེར་དེ་འཁེལ་གྱི་ཡོད། བཙུན་མོ་གདན་འདྲེན་ཞུ་ཡ་དེ་འཁེལ་གྱི་ཡོད་རེད། འོ་འདུག་སེ་རེད། ཨ་ནི་ད་གའི་མཇུག་ལ་ཡ་ད་ག་རེ་ཟེར་ན་ཁོ་རང་ད་ལྟ་སྲོང་བཙན་སྒམ་པོའི་སྐབས་ལ་ཞང་ཞུང་ཚོའི་མངའ་འོག་ལ་བཅུག་ཡ་ད་དེ་ཚོའི་ཐོག་ལ་བྱས་རྗེས་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་650་ཙམ་ལ་ཡ་ད་སྲོང་བཙན་སྒམ་པོ་སྐུ་གཤེགས་རེད་བ། ཨ་ནི་ད་གའི་མཇུག་ལ་ཁོ་རང་གིས་ད་ལྟ་རྒྱབ་སྐྱོར་རོགས་རམ་བྱས་བྱས་ཨ་ནི་ག་རེ་བྱས་རེད་ཟེར་ན་ཐུ་བྷོད་བཙན་རྒྱལ་དེ་ཡ་ཨ་ནི་ཅིག་ག་ཟེར་ར་སྐྱོན་ག་གེ་མ་བྱུང་བྱས་མང་སྲོང་མང་བཙན་ཆབ་སྲིད་བཞེས་ཐུབ་པ་བྱུང་བ་རེད་བ། སྐབས་དེ་ག་ལ་མང་སྲོང་དེ་ཚོ་ད་སྲོང་བཙན་སྒམ་པོ་ཚ་བོ་རེད་བ། དེ་ཕལ་ཆེར་དག་རྫས་ལ་དགུང་ལོ་གཉིས་གསུམ་ལས་སླེབས་ཀྱི་ཡོད་མ་རེད་བ། ད་ཡིན་ན་ཁོ་རང་གིས་དེ་འདྲའི་ད་རྒྱབ་རོགས་བྱས་བྱས་ཨ་ནི་རྒྱལ་པོ་ཁྲི་ལ་བཏེགས་ཐུབ་པ་མ་ཟད་ཨ་ནི་སྐབས་དེ་ག་བོད་ཀྱི་སྤྱི་ཚོགས་ལ་གནོད་པ་ཆེན་པོ་གལ་སྲིད་བྱུང་ཡོད་མ་རེད། འོ་དེ་འདྲས་རེད། ཨ་ནི་650་ནང་ནས་བྱས་བྱས་ནི་ཁོ་རང་ག་ཚོད་རེད་ཟེར་ན། ད་སྐབས་དེ་ག་ན་རྒོད་ཡུམ་དབྱེ་བ་འབྱེད་ཡ་ད་ད་ལྟ་དེ་ཚོ་ཡོད་མ་རེད། ད་བོད་ཀྱི་ད་ལྟ་ཁྲལ་རིགས་དཔེར་ན་བྱས་ན་ཞིང་ལས་ཁྲལ་དང་ནགས་ལས་ག་ས་ད་ལྟ་ཕྱུགས་ལས་ཟེར་རེད་བ། ཞིང་ལས་དང་ཕྱུགས་ལས་འོ་དེ་ཚོའི་ཁྲལ་དེ་ཚོ་ནི་འཐུས་སྒོ་ཇེ་ཚང་བཏང་ཡ་ད་དེ་ཚོའི་ཐོག་ལ་ནི་བྱས་རྗེས་ཆེན་པོ་ཞིག་བཞག་གནང་ཡོད་རེད་བ། ད་ཁོ་རང་དེ་ནང་ནས་བྱས་རྗེས་ཆེ་ཤོས་གཅིག་ག་རེ་རེད་ཟེར་ན་དྲུག་བརྒྱ། དེ་རེད་བ། 663་ལ་ཡ། ཨ་ནི་ད་ལྟ་དེ་འ་ཞ་ཟེར་དུས་དེ་བོད་ཀྱི་མངའ་འོག་ལ་རྩ་དོན་ནས་བསྒྱུར་ཐུབ་པ་རེད། དེ་ག་རེ་ཟེར་ན་སྲོང་བཙན་སྒམ་པོ་ད་638་ནས་བྱས་བྱས་འ་ཞ་ད་དམག་རྒྱག་ཅིག་འདྲ་མི་འདྲ་བྱས་རེད་དེ། ཧ་ལམ་ལོ་ངོ་25་ཙམ་ཅིག་བོད་ཀྱི་མངའ་འོག་ལ་ཚུར་བཅུག་ཐུབ་ཡོད་མ་རེད། ཨ་ནི་603་ཐམ་པ་ལ་663་ལ་ཡ་ཨ་ནི་དངོས་སུ་ནི་བོད་ཀྱི་མངའ་འོག་ལ་ཚུར་བཅུག་པ་རེད། ད་དེ་ད་ལྟ་འ་ཞ་དེ་བོད་ཀྱི་ལོ་རྒྱུས་སྒང་ནས་བཤད་ན་གལ་ཆེན་པོ་ཞེ་པོ་འཁེལ་གྱི་ཡོད་རེད། དེ་ག་རེ་ཟེར་ན་ད་ལྟ་ཐང་དང་བོད་ཀྱི་ས་མཚམས་གཉིས་ལ་འཁེལ་འདུག་རེད་བ། དེ་བྱེད་དུས་ག་ལ་ཁོ་རང་ད་ང་ཚོ་ནི་ད་རྒྱ་སྐད་ནས་缓冲区ཟེར་བ་དལ་རྒྱུག་གི་དེ་འདྲ་ཅིག་ལ་འཁེལ་གྱི་ཡོད་རེད་བ། ད་ག་ཟེར་ར་གནས་ཅིག་དེ་བཟོ་ཐབས་ཡིན་ན་སྐབས་དེ་ག་དམག་དོན་ཐོག་ནས་ཆ་བཞག་ན་དཔེ་མ་སྲིད་པའི་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་འདུག་བྱས་བྱས་ཨ་ནི་དེ་ནས་ཅིག་འ་ཞ་དེ་བོད་ཀྱི་རྒྱལ་ཕྲན་ཆགས་པ་རེད་ཟེར་བ་རེད། ད་ཁོ་རང་ད་ལྟ་དེ་ཅིག་ཡོད་མ་རེད། ད་སྐུ་གཤེགས་ཡོད་རེད་བ། སྐུ་གཤེགས་དེ་ད་ལྟ་བཤད་སྲོལ་ཕྱོགས་དུ་འདུག་བ། མང་ཀ་ཆེན་ཀ་ཁོལ་མ་དང་དེ་ཚོའི་ནང་ལ་ག་འདྲས་བཤད་ཀྱི་ཡོད་རེད་ཟེར་ན་ཁོ་རང་སྐུ་གཤེགས་ཡ་དེ་དེ་རེད་ཟེར་བ་རེད། ག་རེ་ཟེར་ན་ད་སྲོང་བཙན་སྒམ་པོ་སྐུ་གཤེགས་ཚར་བའི་རྗེས་ལ་ནི་ཐང་གི་ད་ལྟ་དེ་ཧ་གོ་བྱས་ད་སྲོང་བཙན་སྐུ་གཤེགས་པ་ཧ་གོ་བྱས་ཨ་ནི་ཐང་དམག་བཏང་བྱས་བྱས་ཨ་ནི་པོ་ཏ་ལ་མེ་སྲེག་བཏང་ཨ་ནི་འོ་དེ་ག་ཅིག་ལྷ་སར་དམག་རྒྱབ་བྱས་ཨ་ནི་དམག་དེ་སྒང་ལ་ཡ་ཨ་ནི་མགར་སྟོང་བཙན་ཕེབས་བྱས་ཨ་ནི་མགར་སྟོང་བཙན་འོ་དེ་བཀྲོངས་པ་རེད་ཟེར་གྱི་ཡོད་རེད། ཡང་ད་ལྟ་ཅིག་བོད་ཀྱི་ད་དེ་རིང་ཁ་སང་ཅིག་ལོ་རྒྱུས་མཁས་ཅན་དེ་འདྲས་ད་ལྟ་དུང་དཀར་རིན་པོ་ཆེ་ལགས་ཁོང་རྣམ་ཚོས་ད་ལྟ་སྐུ་མདུན་ཆོས་འཕེལ་ལགས་ཀྱིས་ད་གིན་གསུངས་ཤོག་རེད། ག་རེ་ཟེར་ན་ཁོ་རང་ལ་ཡ་ད་ལྟ་འ་ཞ་ལ་དམག་རྒྱག་ནས་ཡར་ལོག་ཕེབས་དུས་ག་ལ་ནི་ད་ལྟ་དེ་ཅིག་ག་ཚོད་ད་ང་རང་ཚོ་མགྲིན་པ་ལ་གཉན་འབུར་ཅིག་བྱས་བྱས་ཨ་ནི་འོ་འདུག་སེ་སྐུ་གཤེགས་པ་རེད་ཟེར་ཞུ། གཉན་འབུར་ཟེར་ད་དེ་དེ་རིང་ཁ་སང་ཅིག་ག་ཚོད་ར་རྒྱ་ཡིག་ཐོག་ནས་ལོ་རྒྱུས་བྲིས་མཁན་ད་དེ་ཚོ་ཚང་མས་མང་ཆེ་བས་དེ་འོ་དེ་ཁས་ལེན་བྱེད་ཀྱི་འདུག་ག་ཡང་ང་རང་ཚོ་ཅིག་དམངས་ཁྲོད་ཀྱི་བཤད་སྲོལ་ཟེར་ན་ནི་མགར་སྟོང་བཙན་ཨ་ནི་མཇུག་ལ་ཡ་སྲོང་བཙན་སྒམ་པོས་ག་ཚོད་མིག་སྟོན་བྱས་བྱས་ཨ་ནི་གྲིབ་ལ་ཡ་རྒྱན་འབུལ་བཏང་བ་རེད། ཟངས་བཙོན་སུ་རེ་བཅུག་བཞག་པ་རེད། མཇུག་ལ་འོ་ས་ཆ་དེ་ག་ལ་སྐུ་གཤེགས་པ་རེད། དེ་བྱས་བྱས་གྲིབ་ལ་ཡ་ད་ལྟ་དེ་སྐབས་དེ་ག་ན་མགར་བའི་ད་ལྟ་དེ་ག་ས་ད་བཞུགས་གནས་ཡིན་ཟེར་ཕོ་བྲང་སུ་རེ་གཉིས་ཡོད་རེད། ཤར་དང་ག་ས་ར་ནུབ་ཟེར་གི་རེད། འོ་འདྲ་བྱས་བྱས་ཡོད་རེད། ད་མདོ་སྨད་རྒྱུད་དུ་བློན་པོ་སེ་ཆེན་གྱི་རྒྱུད་ལ་འོ་འདུག་སེ་མིག་ལོང་མི་གའི་མ་ཕེབས་བྱས་ནི་མི་གའི་སྐུ་གཤེགས་པ་རེད་ཟེར་གི་རེད། ད་དེ་རིང་ངས་དེ་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན་དེ་འདྲས་མ་རེད། གཙོ་བོ་རང་དེ་ག་རེ་རེད་ཟེར་ན་མགར་སྟོང་བཙན་དེ་ག་འདྲས་སྐུ་གཤེགས་ཡོད་དུས་ད་ལྟ་ཏུན་ཧོང་དེབ་དེ་ནང་དུ་གསལ་ཐག་ཆོད་བྱུང་ཡོད་རེད། དེ་ག་རེ་རེད་ཟེར་ན་རིལ་བུ་ལ་རྒས་ནས་གཤེགས་ཟེར་བྲིས་ཤོག་དེ་ནང་གི་རིལ་བུ་ཟེར་དང་རྒས་ནས་གཤེགས་ཟེར་གལ་ཆེན་པོ་ཞེ་པོ་རེད། རིལ་བུ་ཟེར་དེ་ད་ལྟ་ཁོ་རང་ཚོ་སྐུ་གཤེགས་སའི་གནས་དེ་བཤད་དགོས་རེད། རྒས་ནས་གཤེགས་ཟེར་ན་ཁོ་རང་གི་ད་ལྟ་ཅི་ཡག་གི་ད་ལྟ་ཅི་རེད་མ་རེད་གཤེགས་རྐྱེན་ཅིག་འོ་དེ་བཤད་ཡོད་རེད། ད་དེ་ནང་ལ་ག་འདྲས་ཟེར་གྱི་ཡོད་རེད་ཟེར་ན་བློན་པོ་མགར་བ་དེ་ད་འདུག་སེ་ག་ཚོད་ར་དམག་རྒྱབ་བྱས་ཚུར་དེ་འདྲས་སེ་མིས་བཀྲོངས་པ་དེ་འདྲས་མ་རེད་ལ། ཁོ་རང་ལ་ཅིག་གི་གཉན་འབུ་དང་དེ་འདྲས་ན་ཚ་བྱས་བྱས་གྲོངས་རྒྱུ་འདྲ་མ་རེད། གཙོ་བོ་རང་དེ་ག་རེ་ཟེར་ན་ད་ལོ་རྒས་བྱས་བྱས་དེ་ཚ་གོང་ལ་ངས་ཞུས་པ་ཡིན། ཁོ་རང་ཅིག་ཟེར་ན་དུས་རབས་དྲུག་པའི་མཇུག་ཙམ་དང་དེ་ག་ཚོད་ར་ན་དུས་རབས་བདུན་པའི་འགོ་ཙམ་ཟེར་དུས་དེ་དུས་ཕར་ཕལ་ཆེར་དགུང་ལོ་60ནང་ལ་ཕེབས་དུས་ཨ་རེད་བ། ཁོ་རང་སྐུ་གཤེགས་དེ་དེ་དུས་དུས་ཚོད་དེ་རེད། 667ལ་རེད། དེ་དུས་67ཙམ་ཕེབས་བྱས་ཨ་ནི་ཅིག་70གཡས་གཡོན་དེ་འདྲས་ཅིག་ཕེབས་བྱས་བྱས་ནི་སྐུ་གཤེགས་པ་རེད། རིལ་བུ་ཟེར་དེ་ག་པར་ཡོད་རེད་ཟེར་ན་དེ་ད་ལྟ་བསྡད་ཡོད་རེད། ང་རང་ཚོ་ལྷ་ས་གྲོང་ཁྱེར་ལྷུན་གྲུབ་རྫོང་ཕོན་ཏོ་ཤང་གི་ཕུ་ལ་ཡ་དབུ་རུ་རོང་ཟེར་ཅིག་མེད། འོ་དེ་ལ་ཡོད་རེད། རིལ་བུ་ཟེར་ཅིག་ས་ཆ་དེ་ཡོད་རེད། དེང་སང་མིང་དེ་མ་འགྱུར་བ་ད་ག་རང་ལ་ཡོད་རེད། འོ་དེ་སྔས་མ་ཡིན་ན་ག་སོ་རེད། ད་ལྟ་མང་སྲོང་མང་བཙན་དང་དུ་གུ་མང་པོ་བཞུགས་པ་རེད། འོ་དེ་ལ་སྐུ་གཤེགས་པ་ཡིན། འོ་འདུག་སེ་བྲིས་ཤོག་རེད། དེ་རིལ་བུ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ལོ་རྒྱུས་སྦྱང་མཁན་ཅིག་དངོས་གནས་ཟེར་ན་དེ་ཡིན་གཅིག་ཤེས་པ་བྱེད་དགོས་པ་རེད། དེའི་ཐོག་ནས་ད་ལྟ་ལོ་རྒྱུས་ཀྱི་སྟོང་ཆ་ཅིག་སྐོང་ཐུབ་ཅིག་ག་སོ་ར་ང་ཚོས་བསྐང་ཐུབ་པ་བྱེད་ཐུབ་ཀྱི་ཡོད་རེད། འོ་དེ་བྱས་ད་དེ་ནས་ཡང་འཕན་པོ་ནང་ལ་བྱུང་རྒྱུ་གཅིག་ཅིག་དེ་ག་ངེད་ལ་ཞུས་པའི་དེ། ད་ག་རེ་བོད་ཀྱི་ད་སྐབས་དེ་གང་གི་ཁྱིམ་ཚང་ཆེན་པོ་རེད་བ། དབའས་རྒྱུད་བྱས་པ་མ་རེད། དབའས་དབྱི་ཚབ་དང་ཁོང་ཚོའི་རྒྱུད་པ་བྱས། འོ་དེ་གལ་ཆེན་པོ་ཞེ་པོ་རེད། དེ་ག་རེ་ཟེར་ན་ང་རང་ཚོ་དང་པོ་བྱས་ན་འོལ་ཁ་རྒྱུད་ཀྱི་མི་རེད། ད་ཡིན་ན་མཇུག་ལ་ཡ་ད་ང་རང་ཚོ་ཟིང་པོ་རྗེ་དང་དེ་ཚོའི་སྟོབས་ཤུགས་ཆེ་རུ་ཕྱིན་བྱས་ནས་མཇུག་ལ་འཕན་པོའི་མངའ་འོག་ལ་ཚུད་བཅུག་ཨ་ནི་འོ་བོད་ཀྱི་ད་ག་ཚོད་ར་ཟིང་པོ་རྗེ་མངའ་འོག་གི་ད་དེ་ན་ད་བྲན་ལོག་བྲན་ཁྱིམ་དེ་འདྲས་བཟོས་ཤོག་རེད། འོ་འདུག་བྱས་ཚིག་མཇུག་ལ་ཡ་ད་ཟིང་པོ་རྗེ་དང་ཕར་ཚུར་ཅིག་མ་འཆམ་པ་བྱས་བྱས་ནས་དེ་ཡར་ཀླུང་བཙན་པོ་མགོ་བཏགས་ཞུས་རེད་བ། འོ་འདུག་བྱས་ད་དེ་བདུན་འདས་ཞུས་ཚར་བ་རེད། ད་མཇུག་ལ་ཡ་ཁོ་རང་གི་བྱས་རྗེས་ལ་ག་རེ་སྤྲད་པ་རེད་ཟེར་ན་ད་ལྟའི་ཟ་སྐད་ཤན་ཟེར་བ་ང་རང་ཚོ་དེ་རེད། ད་ལྟ་དེ་མི་འདུག་གས། ད་ལྟ་བག་ཤོད་ཟེར་བ་དེ་རིང་ཁ་སང་ན་འོ་དེ་དེའི་རྒྱུད་ཀྱི་ས་ཆ་འབྱོར་མ་རེད། ད་ལྟ་ཟ་དམ་དང་གལ་པོ་རྒྱུད་ཀྱི་ས་ཆ་འབྱོར་མ་རེད། འོ་དེ་སྐད་གླིང་དེ་དེ་དུས་ག་ལ་དབའས་ཁྱིམ་རྒྱུད་ལ་ཡ་ཨ་ནི། ད་ལྟ་ཁྱོན་བསྡོམས་བྱས་ག་ཚོད་སྤྲད་ཤོག་ན་བྲན་ཁྱིམ་དེ་གས་ཟེར་བ་1500ཟེར་གི་རེད་བ། མལ་གྲོ་རྒྱུད་དང་འཕན་པོ་ད་ལྟ་ཟ་དམ་རྒྱུད་ནས་འོ་དེ་ཡ་ཁོ་རང་ལ་སྤྲད་འགྱོ་རེད་ཟེར་གི་རེད། ད་དབའས་ཁྱིམ་རྒྱུད་ལ་ཡ་ད་ལྟ་དེ་སྐད་གྲགས་ཆགས་རེད་ཅེས་ག་རེ་བྱུང་མྱོང་ཡོད་རེད་ཟེར་སོང་ན། ཁྱོན་བསྡོམས་བྱས་བོད་ཀྱི་ད་ལྟ་བཙན་པོའི་སྐབས་ལ་ཡ་བློན་ཆེན་དྲུག་ཙམ་ཅིག་བྱུང་མྱོང་རེད། ད་དེ་ནང་ནས་སྐད་གྲགས་ཆེ་ཤོས་ཅིག་ག་རེ་ཟེར་ན་དབའས་སྟག་སྒྲ་ཁོང་ལོད་ཟེར་ཅིག་ཡོད་རེད། དེ་མེས་ཨག་ཚོམ་དུས་ཚོད་རེད། 720ནང་ལ་རེད། འོ་དེ་དུས་ཀ་བློན་ཆེན་པོའི་གོ་གནས་འཛིན་རྒྱུ་བྱས། ད་དེ་བྱས་རྗེས་ཆེན་པོ་ཞེ་པོ་ཅིག་རེད། སྐབས་དེ་ག་ལ་ཁོ་རང་གཙོ་བོ་རང་དེ་ད་བློན་ཆེན་བྱས། བློན་ཆེན་ནང་ནས་མཐའ་སྲུང་དམག་དཔུང་དེ་འདྲས་བྱས་བྱས་མང་ཆེ་བ་ད་ལྟ་དེ་རིང་ཁ་སང་ཡིན་ན་ད་མདོ་སྨད་རྒྱུད་ལ་བཞུགས་ཡོད་རེད་བ། ཆིང་ཧའེ་དང་ཀན་སུའུ་རྒྱུད་ལ། འོ་དེ་བྱས་བྱས་ནས་ཁོ་རང་གི་མི་གི་རྒྱུད་ལ་དམག་ཞེ་པོ་ཅིག་རྒྱབ་བྱས་བྱས་རྦད་དེ་བྱས་རྗེས་ཤུགས་ཆེན་པོ་ཞེ་པོ་བཞག་ཡོད་རེད། ལྷག་པར་དུ་ད་ལྟ་ང་རང་ཚོ་དེ་བྱས་པ་མ་རེད། ད་སི་ཁྲོ་ཁྲི་ལུ་ཟེར་རོ་ར་དར་བུའི་ལམ། འོ་དེ་ཚོ་རྦད་དེ་དེ་བྱས་བྱས་དབང་ཆ་འཇུས་བྱས་བྱས་བོད་ཀྱི་དཔལ་འབྱོར་དང་དེ་ཚོའི་ཐོག་ལ་བྱས་རྗེས་ཆེན་པོ་ཞེ་པོ་བཞག་ཡོད་རེད། འོ་དེ་འདྲས་བྱས་ནས་ཡིན་ན་མཇུག་ལ་ག་རེ་བྱས་པ་རེད་ཟེར་སོང་ན་དེ་བྱས་པ་རེད། ད་ལྟ་མེས་ཨག་ཚོམ་གྱི་ད་ཅིག་ག་སོ་ར་དགྲ་བོའི་ཁ་ལ་བལྟས་བྱས་བྱས་ཁོ་རང་ལ་ཡང་མ་ཉེས་ཁ་གཡོག་བྱས་བྱས་ནས་འོ་འདུག་སེ་བཀྲོངས་པ་རེད། དེ་ཅིག་གྱོང་གུད་ཆེན་པོ་ཞེ་པོ་ཅིག་རེད། དམག་དཔོན་ཆེན་པོ་དེ་འདྲས་ཅིག་འོ་འདུག་སེ་མཇུག་ལ་མིའི་ཁ་ལ་བལྟས་འདུག་སེ་བཀྲོངས་ཡིན་བསྡད་རེད་བ། འོ་འདུག་སེ་རེད། ད་གའི་མཇུག་ལ་ཡང་དབའས་ཁྱིམ་རྒྱུད་ནས་སུ་བྱུང་ཡོད་རེད་ཟེར་ན་ད་ལྟ་བོད་ལ་དེ་ག་སོ་ད་སངས་རྒྱས་ཆོས་ལུགས་དང་པོ་སྤེལ་གི་ད་ལྟ་དེ་མི་འདུག་གས། དཔའ་གསལ་སྣང་ཟེར་ད་ལྟ་ལོ་རྒྱུས་ཀྱི་དེབ་ད་ལྟ་དཔའ་བཞེད་ཟེར་ཅིག་ཡོད་རེད། དཔའ་བཞེད་ཟེར་ཅིག་འོ་དེ་བྲིས་མཁན་ཅིག་ཡོད་མ་རེད། འོ་དེ་རེད། ཁོ་རང་ངོས་ནས་ཆ་བཞག་ན་སྐབས་དེ་ག་ལ་ཕ་ཡུལ་རང་དེ་ག་བ་རེད་ཟེར་ན་ད་དེ་རིང་ཁ་སང་བྱས་ན་དེའི་རྒྱུད་དེ་རེད། ལ་མོ་འདུག་ག་སྟག་རྩེ་ཤན་གྱི་ལ་མོ་ས་ཆ་འོ་དེའི་རྒྱུད་ནས་རོ། ཨ་ནི་མཇུག་ལ་ཡ་ད་ལྟ་མང་ཡུལ་གྱི་སོ་ཁ་བྱས་བཞུགས་བྱས་དེ་དུས་ག་ལ་ག་རེ་ཟེར་ན་ད་བལ་པོ་དང་རྒྱ་གར་འདུག་ག་ལ་ཕེབས་བྱས་ཨ་ནི། ད་ལྟ་མཁན་ཆེན་ཞི་བ་འཚོ་དང་ད་ལྟ་གུ་རུ་རིན་པོ་ཆེ་གདན་འདྲེན་ཞུས། ཨ་ནི་འོ་འདུག་སེ་བོད་ལ་སངས་རྒྱས་ཆོས་ལུགས་སྤེལ་ཡག་གི་ད་སྒོ་མོ་ཆེ་གཉིས་དེ་རེད་བ། འོ་འདུག་སེ་བྱས་ཨ་ནི་མཇུག་ལ་ཁོ་རང་ག་བྱས་རེད་ཟེར་སོང་ན་བསམ་ཡས་ཀྱི་མཁན་རབས་གཉིས་པ་དེ། ད་ལྟ་ང་རང་ཚོ་སད་མི་བདུན་ནང་གི་གྲས་རེད་བ། ཨ་ནི་མཁན་རབས་གཉིས་པ་དེ་བོད་པའི་ནང་ནས་ཆ་བཞག་ན་བསམ་ཡས་ཀྱི་མཁན་པོ་དང་པོ་དེ། འོ་དེ་འདྲས་བྱས་ཡོད་རེད། ད་ད་གའི་མཇུག་ལ་ག་རེ་བྱུང་བ་རེད་ཟེར་སོང་ན་ཡང་དབའས་ཁྱིམ་རྒྱུད་ནས་ད་ལྟ་དབའས་སྟག་ཉ་ཟེར་འདུག་ག་ང་ཁ་ཤས་ཟེར་ན་དབའས་ད་ལྟ་དེ་ཟེར་འདུག་ག་ས། ད་ལྟ་བལ་སྟག་སྣ་ཆེན་ཟེར་དབའས་སྟག་སྣ་ཆེན་ནས་བྱས་ཟེར་འདུག་ཡིན་དོན་ད་ལྟ་ཕ་གི་ཏུན་ཧོང་དེབ་དེ་ནི་དབའས་སྟག་ཉ་རེད་བ། འོ་ཁོ་རང་བྱུང་བ་ད་དེ་ག་རེ་ཟེར་ན་སྐབས་དེ་སྒང་ལ་ཡ་དེ་དང་པོ་དེ་འགྲོ་རྒྱུ་དེ་གས་མེད་པ་བཟོས། ད་གའི་མཇུག་ལ་ཡ་ད་ལྟ་ལྷ་སྲས་གཙང་པ་རྒྱལ་ད་དེ་ངས་སྲོལ་རྒྱུན་གྱི་ལོ་རྒྱུས་བཤད་སྟངས་ཡིན་གོ་དེ་རེད་མ་གཏོགས་ཡང་དེ་ང་ཚོ་ཅིག་བྱེད་ཡ་ཡོད་རེད། ལྷ་སྲས་གཙང་པ་རྒྱལ་པོ་དང་ད་གའི་མཇུག་ལ་ཡ་ད་ལྟ་དེ་ཡོད་རེད་བ། ག་ས་ཅོག་རོ་ངང་ཚུལ་མ་རང་ཤི་རྒྱག་བཅུག་ཨ་ནི་དེ་ནས་བྲན་ཁ་དཔལ་ཡོན་བཀྲོངས། ཨ་ནི་འདུག་བྱས་བྱས་ནི་མཇུག་ལ་ཡ་ག་བྱས་རེད་ཟེར་ན་རས་པ་ཆེན་བཀྲོངས་པ་རེད་ཟེར་གི་རེད་བ། འོ་འདུག་བྱས་བྱས་ནི་མཇུག་ལ་ཡ་བོད་ཀྱི་བཙན་པོའི་རྒྱལ་རབས་དེ་ནི་མཇུག་བསྒྲིལ་བ་རེད། དེ་ཟེར་དུས་ག་ལ་ནི་འོ་དེ་དབའས་ཁྱིམ་རྒྱུད་དེ་ད་དེ་སུ་རེད་ཅེས་ཆགས་ཡོད་ར། དང་པོ་བོད་ཀྱི་ད་ལྟ་བཙན་པོའི་རྒྱལ་རབས་བཙུགས་མཁན་གྱི་རྨང་གཞི་བཙུགས་མཁན་ཅིག་ལ་ཆགས་པ་རེད་ལ། མཇུག་མཇུག་ལ་ད་ལྟ་བཙན་པོའི་རྒྱལ་རབས་དེ་མཇུག་བསྡུ་མཁན་ཅིག་ལ་ཆགས་ཡོད་རེད་བ། འོ་འདུག་སེ་རེད། ད་དེ་ནས་ཡང་བོན་པོ་ནང་ལ་བྱུང་བའི་ཁྱིམ་རྒྱུད་ཆ་གཅིག་སུ་རེད་ཟེར་ན་ད་ལྟ་དེ་རེད་བ། ཉང་བཙན་དགུ་དང་ཉང་མང་པོ་ཅིག་བྱང་ནང་ཟེར་ཏེ་ཉང་རྒྱུད་དེ་རེད་བ། ཉང་དེ་དང་པོ་བྱས་ན་ག་རེ་ཟེར་ན་ད་ལྟ་དེ་རེད། དེ་རིང་ཁ་སང་ཡིན་ན་ད་དེ་ཟེར་བ་ཁ་ས་མལ་གྲོ་ཟེར་རེད་བ། ད་དེའི་ནང་གི་ད་ལྟ་ཀླུང་ཤོད་རྒྱུད་ཅིག་འདུག་ག་འོ་དེའི་རྒྱུད་ཀྱི་ད་ལྟ་བློན་པོ་དེ་འདྲས་བྱས། མཇུག་ལ་དེ་ཚོ་ཚང་མ་ད་ལྟ་ང་རང་ཚོ་ཟངས་པོ་ཆེ་སྟག་རྒྱལ་པོ་དེ་ཚོ་ཚུར་མངའ་འོག་བཅུག་པའི་རྗེས་ལ་ཡང་དེ་ཚོ་དེ་བྲན་ཁྱིམ་སུ་རེ་ཆགས་རོ། ཨ་ནི་མཇུག་ལ་ཡ་དེ་ཡར་ཀླུང་བཙན་པོ་དབའས་དབྱི་ཚབ་དང་ཁོང་ཚོ་ཡར་ཀླུང་བཙན་པོ་མངའ་འོག་ལ་ཚུད་ད་གོ་བརྡ་ཟེར་རོ་རོ། དེ་སུ་རེ་ཞུས་ཚར་བའི་རྗེས་ལ་ཁོ་རང་ལ་ཡ་ག་རེ་གནང་བ་རེད་ཟེར་ན་འཕན་པོའི་རྒྱུད་ཀྱི་ད་ལྟ་དེ་འདུག་ག་སྔོན་མ་ཟངས་པོ་ཆེ་ད་ལྟ་དེ་བྱས་པ་མ་རེད་མང་པོ། ད་ལྟ་ཟངས་པོ་ཆེ་བྱས་པ་མ་རེད་མང་པོ་ཆེ་ད་ལྟ་དེ་སུམ་བུ་ས་ཆ། འོ་ཁོ་རང་གི་ད་ལྟ་མཁར་ཡུ་དེ་ས་ཆ་དངུལ་བ་ས་ཆ་ར་དངུལ་བ་ས་ཆ། འོ་དེའི་རྒྱུད་དེ་གའི་དབང་སྒྱུར་བྱེད་མཁན་ཆགས་པ་རེད། ད་དེ་རིང་ཁ་སང་ཡིན་ན་ང་ཚོ་ལྕང་ར་ཤག་རྒྱུད་དེ་གའི་རེད་བ། དེ་དང་ཡུལ་ལྔ་ད་འོ་དེ་ཚོའི་རྒྱུད་དེ་གའི་དབང་སྒྱུར་བྱེད་མཁན་གྱི་མི་དཔོན་ཆགས་རེད། ཁོ་རང་ངོས་ནས་ཆ་བཞག་ན་ཁྱོན་བསྡོམས་བྱས་དེ་གའི་སྤྲད་པ་རེད་ཟེར་བ་མི་ཚང་1500་ཆེ། འོ་དེ་སོང་དུས་ད་དེ་རིང་ངས་ཞུ་ག་དེ་འོ་ཁོ་རང་འཕན་པོ་དང་འབྲེལ་བ་ཡོད་ག་འོ་དེ་འོ་འདུག་ཟེར། སྔ་མོ་ཡིན་ན་འཕན་པོ་གུང་ཐོག་རེད་ལ། མཇུག་མཇུག་ལ་ད་ལྟའི་ང་རང་ཚོ་ད་ལྟ་འཕན་པོ་དར་ལྕོག་ར་འོ་དེའི་རྒྱུད་ལ་དབང་སྒྱུར་བྱེད་མཁན་ཅིག་ཆགས་ཡོད་རེད་བ། ད་ཡིན་ན་ནམ་ད་དེ་ཅིག་ག་ཚོད་ར་དེ་བྱས་པ་རེད་ཟེར་བ། ད་ཁོ་རང་གི་བྱས་རྗེས་ཆེ་ཤོས་གཅིག་དེ་ག་རེ་ཟེར་ན་ད་སྲོང་བཙན་སྒམ་པོའི་སྐབས་ལ་ཡ་ནི་བློན་ཆེན་གྱི་གོ་གནས་ལེན་པ་རེད། ད་དེ། དེའི་སྐབས་ལ་ཡ་ད་གཅིག་གཙོ་བོར་གཅིག་ག་རེ་རེད་ཟེར་ན། ད་ལྟ་སུམ་པའི་རུས་བྱས་པ་མ་རེད། ཁྱིམ་གཞིས་སུམ་པ་བྱས་པ་རེད་བ། ཨོ་དེ། གནམ་རི་སྲོང་བཙན་སྐབས་ལ་བོད་ཀྱི་མངའ་འོག་སུ་རེད་བྱས། ད་ཡར་ཀླུང་བཙན་པོ་ཨ་ནི་ཡིན་ན་གནམ་རི་སྲོང་བཙན་ཐུགས་ཀྱི་ད་སྐུ་གཤེགས་པའི་རྗེས་ལ་ཡ་ཨ་ནི་དེ་གྱད་ཚང་མ་ངོ་ལོག་ར། ངོ་ལོག་བྱས་ཨ་ནི་ཞང་ཞུང་དང་སུམ་པ་དང་དེ་ཚོ་ངོ་ལོག་ཨ་ནི་མཇུག་ལ་ཡ་ད་སྲོང་བཙན་སྒམ་པོ་ད་དེ་ག་ཚོད་ར་རྒྱལ་སྲིད་བཞེས་ཚར་བའི་རྗེས་ལ་ཡ་ཨ་ནི་ད་ལྟ་ཉང་མང་པོ་ཅིག་ཞྭ་ནག་བྱས་པ་མ་རེད། འོ་དེ་དམག་མི་གཅིག་བཏང་མོ་ག་མདའ་གཅིག་རྒྱག་མོ་ག་ལ་ཡ་ཨ་ནི་སུམ་པ་ཆེན་པོ་དེ་ཨ་ནི་བོད་ཀྱི་ཡ་ད་བཙན་པོའི་མངའ་འོག་ལ་ཚུར་བཅུག་པ་ཡིན་ཟེར་བ་དེ་བྱས་རྗེས་ཆེན་པོ་ཞེ་པོ་ཅིག་རེད། དམག་ག་ནས་ཆ་ན་ང་རང་ཚོ་སུན་ཙི་པིང་པ་ཅིག་ད་དེ་ཚོ་ར་སུན་ཙི་དམག་ཇུས་ཀྱི་མདོ་ཟེར་གི་རེད་དཔེ་ཆ་བྱས་པ་རེད། འོ་དེ་ཚོའི་ནང་ལ་བཤད་པ་རེད། དམག་ནང་གི་ད་ཅིག་ག་ཚོད་ར་མཐོ་ཤོས་དེ་ག་པར་སླེབས་ཀྱི་ཡོད་རེད་ཟེར་ན་དམག་མ་རྒྱག་པ་ཨ་ནི་དགྲ་བོ་ཚུར་མངའ་འོག་ལ་བཅུག་ཡ་དེ་གལ་ཆེ་ཤོས་རེད་ཟེར་བ་རེད། འོ་དེ་ད་ལྟ་མང་པོ་ཅིག་གིས་དེ་འདྲས་བྱེད་ཐུབ་པ་རེད། ཁོ་རང་གི་ད་རྨ་བྱའི་འཇོན་ཐང་ལ་བལྟས་བྱས་བྱས་སུམ་པ་ཁྱོན་ཡོངས་ཁོ་ར་ཨ་ནི་ད་ལྟ་སྲོང་བཙན་སྒམ་པོ་ད་ང་རང་ཚོ་དེ་རེད་བ། ད་ག་ས་ར་བཙན་པོའི་མངའ་འོག་ལ་ཚུར་བཅུག་ཐུབ་ཡོད་རེད་བ། འོ་དེ་འདྲས་ཀྱི་བྱས་རྗེས་ཆེན་པོ་ཞེ་པོ་ཡོད་པའི་ད་མི་ཆེན་དེ་འདྲས་རེད། ཡིན་ན་ནང་ཁོ་རང་གི་མཚན་གྲུབ་དེ་ཡག་པོ་བྱུང་མ་རེད། ག་རེ་ཟེར་ན་ཁྱུང་པོ་སྤུངས་ཚད་ཟུར་ཚད་སྲོང་བཙན་དང་ཁོ་གཉིས་བར་ལ་ཡ། དེ་བྱས་བྱས་ད་ག་སོ་ར་ཕྲ་མ་བཅུག་བྱས་བྱས། ག་རེ་ཟེར་ན་ད་རྒྱལ་པོ་ལ་ཆ་བཙན་པོ་ལ་ཆ་བཞག་ན་དེ་ཚོ་འོང་མང་པོ་ཅིག་ཁྱེད་རང་ལ་ཡ་བློ་ལོག་བཞག་ས་རེད། ད་མང་པོ་ཅིག་ལ་ཆ་བཞག་ན་དེ་ཉང་མང་པོ་ཅིག་བཞག་ན་ཆོག་ར། ཨོ་དེ་ལ་བཞག་ན་བཙན་པོས་ཁྱེད་རང་ལ་ཡ་ད་འོ་མ་དགའ་བ་ནང་གི་ཁྱེད་རང་ལ་དོགས་པ་བྱེད་ཀྱི་ས་འདྲ་བྱས། མཇུག་མཇུག་ལ་ཁོ་གཉིས་བར་གྱི་འགལ་ཟླ་དེ་ཆེ་རུ་ཆེ་རུ་ཕྱིན་བྱས་བྱས། མཇུག་མཇུག་ལ་ཡ་ཨ་ནི་ཉང་མང་པོ་ཅིག་བཞག་ན་དེ་ད་སྲོང་བཙན་གྱིས་བཀྲོངས་པ་རེད་བ། འོ་དེ་ད་ཅིག་ག་སོ་ར་སྐབས་དེ་གང་ད་ཆབ་སྲིད་ཅན་གྱི་ངོས་ནས་ཆ་བཞག་ན་ད་དེ་འགྲིག་པའི་བཟོ་རེད་ཅེས། ཡིན་ན་ལོ་རྒྱུས་ཀྱི་ངོས་ནས་འདི་གྱོང་གུན་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། འོ་དེ་བྱས་བྱས་དེ་ནས་བྱས་བྱས་ཉང་རྒྱུད་བྱས་པ་མ་རེད། འོ་དེ་ཧ་ལམ་བཙན་པོ་དུས་ཚོད་ལ་ཡ་ལོ་160འི་གཡས་གཡོན་བྱས་ནས་ཉང་གི་མི་རྒྱུད་ཀྱི་ནི་བཙན་པོ་དེ་ནང་ལ་ཡ་ད་གོ་གནས་བྱུང་འཛིན་ཐུབ་མཁན་བྱུང་ཡོད་མ་རེད། ད་ཡིན་ན་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱི་རྗེས་ལ་ཡ་ནི་དེ་ས་བྱུང་ཟེར་བ་ཉང་ཏིང་ངེ་འཛིན་བཟང་པོ་ཟེར་གྱི་མི་འདུག་གས། འོ་དེ་འདྲས་བྱུང་བ་རེད། དེ་ག་རེ་ཟེར་ན། མཆོད་པ་དེ་འདྲས་བྱས། ཨ་ནི་སྐབས་དེ་གང་དེ་འདྲ་ཁྲི་ལྡེ་སྲོང་བཙན་ཆུང་ཆུང་སྐབས་ནས་བྱས་གསོ་སྐྱོང་བྱས་བྱས་རེད་བ། གཅིག་ཟེར་ན་ད་ཁོ་རང་གི་སྲུང་སྐྱོབ་དང་གཅིག་ཟེར་ན་གསོ་སྐྱོང་བྱས་བྱས། མཇུག་མཇུག་ལ་ད་ལྟ་ཁྲི་ལྡེ་སྲོང་བཙན་གཡས་གཡོན་གྱི་ད་ལྟ་ཁོ་རང་གི་ཅོ་ཅོ་དེ་ག་ཆ་ཚང་སྐབས་དེ་གང་གི་ད་ཆབ་སྲིད་ཀྱི་དེ་ཚོ་རེ་ཆགས་པ་རེད། ད་ག་ས་ར། ཁྲི་ཁ་ལ་སྐུ་གཤེགས་ཕྱིན་པ་རེད། འོ་དེ་འདྲས་ཅིག་གི་དགའ་ལྡན་ནང་སླེབས་དུས་ག་ལ་ཡིན་ན་ནི་ཁྲི་ལྡེ་སྲོང་བཙན་ལ་སྐྱོན་ཅི་ཡང་མེད་པ་བྱས་གཞུག་ལ་རྒྱལ་པོ་བྱེད་ཐུབ་ཡོད་རེད་བ། བཙན་པོ། འོ་འདུག་བྱས་བྱས་ནི་སྐབས་དེ་ག་ལ་གོ་གནས་ག་རེ་ལེན་པ་རེད་ཟེར་ན། ཨ་ནི་ད་ལྟ་དེ་ཚོ་ར་བྲན་ཆེན་པོ་ད་ལྟ་བན་དེ་ཀ་ཆེན་པོ་ཟེར་འདུག་བ། བན་དེ་ཀ་ཆེན་པོ་ཟེར་དེ། འོ་དེ་གོ་གནས་ལེན་འདུག་ག་རེད། ད་དེ་སྐབས་ཅིག་ག་ཚོད་ར་བློན་པོའི་གོ་གནས་མཐོན་པོ་ཞེ་པོ་ཅིག་རེད། འོ་དེ་འདྲས་ལེན། ཨ་ནི་མཇུག་ལ་ཡ་ད་ཁོ་རང་མར་རྒན་ཡོལ་ཞུས་ཚར་བའི་རྗེས་ལ་ཡ་ཨ་ནི་ད་ལྟ་དེ་འདུག་ག་རེད། ང་རང་ཚོ་འབྲི་གུང་རྒྱུད་ཀྱི་ད་ལྟ་ཉི་མ་ལྕང་ར་ཟེར་རོ། འོ་དེ་ཚོའི་རྒྱུད་ཀྱི་ས་ཆ་ཞེ་པོ་ཅིག་ཆེན་པོ་ཞེ་པོ་ཅིག་ཁོ་རང་ལ་ཡ་ཨ་ནི་དེ་ག་ཚོད་ད། ད་ཉན་པའི་བཟོ་རེ་ཅིག་སྤྲད་བྱས་བྱས། ཨ་ནི་ཡི་གེ་ཡ་ག་རེ་བཞེངས་པ་རེད་ཟེར་ན་ཁོ་རང་གི་ད་ལྟ་ཞྭ་ལྷ་ཁང་ཟེར་འདུག་ག་འོ་དེ་བཞེངས། དེ་ཡ་ཅིག་ཉང་ཏིང་ངེ་འཛིན་ལ་ཡ་ད་ག་ཚོད་ར། རྡོ་རིང་གཉིས་ད་ལྟ་ཁྲི་ལྡེ་སྲོང་བཙན་གྱིས་བཙུགས་ཡོད་རེད། སྔ་ཕྱི་བྱས་བྱས། ད་རྡོ་རིང་གཅིག་ད་ལྟ་བསྡད་ཡོད་རེད། རྡོ་རིང་གཅིག་ཡོད་མ་རེད། འཕྲོ་བརླག་ཕྱིན་ཚར་རེད། འོ་འདུག་སེ་རེད། ད་དེ་སྐབས་དེ་གང་ཁྱིམ་ཚང་ཆེན་པོ་ཞེ་པོ་ཅིག་རེད། མཇུག་མཇུག་ལ་ད་ལྟ་བུ་ད་ལྟ་དེ་གླང་དར་མའི་སྐབས་ལ་ཡ་ནི་འོ་བཀྲོངས་པ་རེད་ཟེར་བ་རེད། འོ་འདུག་སེ་རེད། ད་དེ་ནས་ཡང་མི་ཆེན་གཅིག་ཅིག་སུ་བྱེད་དགོས་རེད་ཟེར་ན་ད་ལྟ་དེ་རེད། ང་རང་ཚོ་དར་རྒྱས་མང་པོ་བྱེད་ས་ཅིག་བྱུང་ཡོད་རེད། ད་རྒྱ་མང་པོ་ཅིག་དེ་ཁོ་རང་ག་ནས་རེད་ཟེར་སོང་ན། ད་དེ་སྲོང་བཙན་སྒམ་པོ་ཡང་བློན་པོ་སྐད་གྲགས་ཅན་དང་དམག་དཔོན་ཆེན་པོ་ཞེ་པོ་ཅིག་རེད། ད་རྒྱ་མང་པོ་ཅིག་དེ་འཁྲུངས་ས་དེ་ག་བ་རེད་ཟེར་ན། ད་ལྟ་དེ་རེད་ཟེར་གོ་རེད། དེ་མི་འདུག་གས། ག་ས་དྭགས་ཡུལ་ན་ཟེར་དེ་དེ་རེད་བ། ད་དེ་རིང་ཁ་སང་ཡིན་ན་འཕན་པོ་ལྷུན་གྲུབ་རྫོང་གི་བྱང་ཁ་ཤང་ཁོངས་གཏོགས་མིན་འགྲོ། འོ་དེ་ཡ་ད་ལྟ་དྭགས་ཡུལ་ན་ཟེར་གོ་རེད། ཡིན་ན་དེ་ཚོ་མང་ཆེ་བ་གི་རེད་ན་ཀྲུང་ཤུའུ་ཁྲང་ཟེར་ར། སྔས་མ་དེ་ན་ལ་ཡ་ཀྲུང་ཤུའུ་བྱེད་ས་ད་ལྟ་དེ་འདྲས་ཅིག་བཙུགས་པ་རེད་བ། འོ་དེ་ཀྲུང་ཤུའུ་ཁྲང་ཟེར་གོ་རེད། ད་དེ་དྭགས་ཡུལ་ནང་དེ་སྔ་མོ་ཡིན་ན་བོན་གྱི་བསྟན་པ་ཤུགས་ཆེན་པོ་ཞེ་པོ་ཅིག་དར་ས་རེད། ང་རང་ཚོ་ད་ལྟ་དེ་ཟེར་གོ་ར། ཅིག་བོན་གྱི་ཅིག་ག་ཚོད་ར་བཤད་སྲོལ་བྱས་ན་དེ་ཟེར་གོ་རེད། ད་ལྟ་ཞང་ཞུང་འདུ་གནས་37དང་། ད་ལྟ་དབུས་གཙང་འདུ་གནས་37ཟེར་ཅིག་འོ་དེ་ནང་ནས་དབུས་གཙང་འདུ་གནས་37ནང་གི་ད་ལྟ་བྲག་དཀར་གྱི་འདུ་གནས་ཡོད་རེད་བ། འོ་དེ་དྭགས་ཡུལ་ནང་ལ་ཡོད་ཟེར་བ། ས་ཆ་དེ་ང་རང་རང་དངོས་སུ་འགྲོ་མྱོང་ཡོད། འོ་དེ་དྭགས་ཡུལ་གྱི་ད་ལྟ་དེ་ས་ཆ་རེད། ག་ས་བྲག་དཀར་ས་ཆ། འོ་དེ་དེ་ལ་ཡོད་རེད། ད་འདུ་གནས་ཟེར་སོང་ན་དེ་རེད་བ། སྐབས་དེ་ག་ནས་བོན་གྱི་ད་ལྟ་ཆོས་བྱེད་མཁན་དེ་འདྲ་ཡོད་མ་རེད། འོ་དེ་གྱད་ཚུར་ཚང་མ་རུག་རུག་བྱས། ཨ་ནི་འོ་དེ་ཡ་ཆོས་ཀྱི་བྱེད་སྒོ་སྤེལ་ས་ཅིག་ལ་ཟེར་གོ་རེད་བ། འདུ་གནས་དང་ད་ལྟ་གསས་ཁང་ཟེར་དེ་ཁག་ཁག་རེད། བྱས་ཙང་དེ་ད་ལྟའི་ཁོ་རའི་གནའ་ཤུལ་དེ་བལྟས་ན་སྔས་མ་གི་ཁང་པའི་ཤུལ་དང་དེ་ནས་ཆུ་མིག་དང་དེ་འདྲས་མང་པོ་མཇལ་ཡག་འདུག་དེ་དེ་འདྲས་མིན་འགྲོ་བསམ་ས་འདུག་བ། སྔས་མ་འདུ་གནས་བྱས་ད་ག་ཅུག་ལ་གསས་མཁར། གསས་མཁར་ཟེར་ན་ད་ལྟ་གསས་ཟེར་ན་ལྷ་ཟེར་བའི་སྐད་ཆ་རེད། དེ་དུས་ག་ལ་ནི་ག་རེ་ཟེར་ན་ལྷ་དང་ལྷ་ཁང་ལྷ་སྐུ་འདྲ་བྱ་འགྱོ་དེ་འདྲས་ཟེར་རོ། འོ་དེ་འདྲས་བྱས་མཇུག་ལ་བོན་སངས་རྒྱས་ཆོས་ལུགས་ཀྱི་དགོན་པ་ཆགས་མིན་འགྲོ་བསམ་ས་ཅིག་འོ་དེ་འདྲས་ཡོད་རེད། འོ་དེ་ནང་ལ་ཡ་ད་དར་རྒྱས་མང་པོ་ཅིག་འཁྲུངས་པ་རེད། འོ་དེ་འདྲས་བཤད་ཀྱི་ཡོད་རེད། ད་དར་རྒྱས་མང་པོ་ཅིག་དེ་རིག་པ་སྤྱང་པོ་ཞེ་པོ་ཅིག་བྱས་སྐབས་དེ་ག་ནས་ད་ག་སྲོང་བཙན་གྱི་ད་ལྟ་དེ་ཅོ་མ་བོད་ཀྱི་ཁོས་ཟེར་ན་ད་ཁྲིམས་རེད་བ། ཁྲིམས་དེ་བཟོ་དུས་ག་ལ་དཀའ་ལས་ཞེ་པོ་ཅིག་བྱུང་བྱས། མཇུག་ལ་ཡ་ནི་ཁོ་རང་ལ་ཡ་ད་ཕྱག་རོགས་དེ་འདྲས་དགོས་པ་བྱས། གོ་དུས་ལ་ཡ་ནི་ཅིག་དྭགས་ཡུལ་གྱི་ནང་ལ་ཡ་དེ་ཅིག་ཡོད་རེད། ད་སྤུ་གུ་ཀླད་པ་སྤྱང་པོ་ཞེ་པོ་ཅིག་རེད། འོ་དེ་ཅིག་རོགས་པ་བཅོལ་བ་ཡིན་ན་ནི་འོ་ཁྲིམས་དེ་བཟོ་ཐུབ་ཀྱི་ཡོད་རེད་ཟེར་ལོ་གོ་བྱས། ཨ་ནི་ཁོ་རང་ད་ལྟ་བ་གཞི་མཛད་བྱས་ཨ་ནི་འོ་དེ་དྭགས་ཡུལ་ནང་ཕེབས་པ་རེད། སྐབས་དེ་ག་ན་ད་དར་རྒྱས་མང་པོ་ཅིག་ད་སྤུ་གུ་བྱས་བྱས་ཨ་ནི་འདུག་གི་དེ་ཅིག་ད་ང་རང་ཚོ་བོན་པོ་སྐད་ནང་ཆུང་མ་རྩོད་བྱས་བ་ཕྱུགས་རྩོད་བྱས་བཞུགས་ཡོད་ཟེར་ཏོ། དེ་དུས་ག་ལ་ད་ཁ་ཤས་ཟེར་ན་ནག་ཁ་ཟེར་རེད། ཁ་ཤས་ཟེར་ན་ཞིང་ཁ་ཟེར་རེད། འོ་དེ་འདྲས་ཅིག་ཆེན་པོ་ཞེ་པོ་ཅིག་བྱས་བྱས་ཨ་ནི་ཁོ་ཚོས་སྐད་ཆ་དྲིས་པ་རེད། སྤུ་གུ་དེ་ང་ཚོ་གྲོང་ཚོ་ཕ་གིར་འགྲོ་མཁན་ཡིན་དེ། ག་ནས་ཕྱིན་ན་ཐག་ཉེ་བ་རེད། དར་རྒྱས་མང་པོ་ཅིག་ག་རེ་ཟེར་ན། དེ་ནས་ཁྱོད་ཚོ་དུས་ཚོད་ཡོད་པ་ཡིན་ན་ནི་ཨ་ནི་འོ་དེ་ནས་ཕར་ཁྲིད་བྱས་བྱས་བཏང་རྒྱུགས། ཁྲིད་གཞུང་བྱས་བྱས་རྒྱུགས། གཞུག་ནས་ཕར་རྒྱུགས། ད་གལ་སྲིད་ཁྱོད་ཚོ་དུས་ཚོད་མགྱོགས་པོ་འགྲོ་དགོས་ཡོད་ན་ནི་འོ་ཞིང་ཁ་དེ་སྐོར་ར་རྒྱབ་བྱས་རྒྱུགས། ནགས་ཁ་དེ་སྐོར་ར་རྒྱབ་བྱས་རྒྱུགས། འོ་དེ་ལབ་རེད། ཨ་ནི་དེ་ཚོ་ཁོ་ཚོ་རྒན་པ་དེ་ཚོས་ང་རང་ཚོ་དུས་རྒྱུན་ཡིན་ན་ནི་ཁོ་གཞུང་བཅད་བྱས་བྱས་ན་མགྱོགས་པོ་ཡོད་རེད་བ། མཐའ་འཁོར་ན་འགོར་པོ་ཡོད་རེད་བ། ཁོ་ཚོས་སུ་ད་སྤུ་གུ་དེ་རྦད་དེ་ཅིག་ག་ཚོད་ར་སྐད་ཆ་མ་མཛད་མཛད་ཅིག་ད་ཤེས་ཀྱི་བསམ་བྱས། ཁོ་ཚོ་འོ་འདུག་སེ་ཞིང་ཁའི་ཁྲིད་གཞུང་བཅད་ད་ནག་ཡིན་ན་ར་འོ་དེ་ཁྲིད་གཞུང་བཅད་བྱས་ཕྱིན་པ་རེད་ཟེར་བ་རེད། མཇུག་ལ་ཁོ་ཚོ་རྦད་དེ་དེ་ཁྲིད་གཞུང་བཅད་བྱས་འགྲོ་དུས་དེ་དཀྱིལ་ལ་ཆུ་ཞིང་ཁ་ཡིན་ན་ར་ནག་ཡིན་ན་དེ་འདྲ་ཆུ་ཞིང་ཁ་ཡིན་ན་ཆུ་སྐྱེས་ཤོག་ར་དོ། དེ་ཟེར་དུས་ནི་འགྲོ་ཁག་པོ་ཞེ་པོ་ཅིག་བྱས་བྱས་ན་དགོང་དག་ཉི་མ་མར་མ་བཞུད་ཚད་འདུག་ད་ཉི་མ་བཞུད་དགོས་འདུག་ལབ་ནས་གཞི་ནས་གྲོང་ཚོར་སླེབས་པ་རེད། དེ་དུས་ཡང་སྤུ་གུ་དེ་ཐུག་པ་རེད། སྤུ་གུ་དེ་ཐུག་དུས་ག་ད་དེ་དུས་ནས་ར་འོ་སྤུ་གུ་དེ་སྐད་ཆ་ད་འགྲིག་ཤག་བསམ་བསམ་ད་སྤུ་གུ་དེ་རིག་པ་ཞིག་འདུག་བསམ་བསམ་བསམ་བློ་འཁོར་གི་རེད་བ། སྤུ་གུ་དེ་སྐད་ཆ་དྲིས་འདུག་རང་པ་ཕ་དང་ཨ་མ་ག་པར་ཕྱིན་སོང་ཟེར། སྤུ་གུ་དེ་ག་རེ་ལབ་རེད་ཟེར་ན། ངའི་པ་ཕ་དེ་ཕྱི་ཁ་ལྕེ་ཉོ་ག་ཕྱིན་སོང་ཟེར། ཨ་མ་མིག་ཉོ་ག་ཕྱིན་སོང་། འོ་མཚམས་རེ་ཅིག་ལ་ནི་ཁོང་ཚོ་སྒུག་བྱས་བསྡད་དུས་ནི་དུས་ཚོད་ག་ཚོད་རེ་ཕྱིན་ཚར་བའི་རྗེས་ལ་ནི་པ་ཕ་མ་ལོག་ཡོང་གི་རེད། པ་ཕས་ཆང་ཅིག་ཁྱེར་བྱས་ཡོང་། ཨ་མས་ད་ལྟ་ང་རང་ཚོ་ད་དེ་དུས་བར་དེ་རེད་བ། བ་ལས། ད་ལྟ་དེ་མི་འདུག་གས། ང་རང་ཚོ་ད་བ་ས་ཅིག་མེད་པས་དེ་བཟོ་རྒྱུ་ད་ཞོ་མར་བ་སྣུམ་ཞོ་འོ་དེ་འདྲས་ཁྱེར་བྱས་ཡོང་གི་རེད། ག་རེ་ཟེར་ན་ད་ཆང་འདི་བཏུང་པས་ན་ཁ་བདེ་རུ་འགྲོ་གི་རེད། ཆ་ཚ་ལྕེ་ལ་ཉོ་ག་ཕྱིན་སོང་ཟེར། ཨ་ནི་ཅིག་ག་ཚོད་ར་མིག་ཉོ་ག་ཕྱིན་སོང་ན་ད་ཙི་ན་ཀུན་ལ་སླེབས་སོང་ན་ཞོ་མར་བ་ནི་མིག་ཡོད་པ་ད་གཅིག་པ་རེད་བ། འོ་འདུག་བྱས་ད་སྤུ་གུ་ད་ག་རང་རེད་ཤག་ཟེར། ཨ་ནི་འོ་ཤོ་མ་ར་ཟེར་ད་ལྟ་དེ་ཡོད་རེད། ང་རང་ཚོ་ལྷུན་གྲུབ་རྫོང་བོན་ཐོ་ཤང་གི་ད་ལྟ་ཨུ་རུ་རོང་ལ་ཡ་ད་དེང་སང་མིང་དེ་མ་བསྒྱུར་བ་དེ་ཚོ་ཤོ་མ་ར་ས་ཡོད་རེད། འོ་དེ་ཡ་ནི་འོ་གུང་དཀར་སྟོང་བཙན་དང་དེ་ཚོ་དར་རྒྱས་མང་པོ་བྱས་བྱས་དེ་ཁྲིམས་བཟོས་པ་ཡིན་ཟེར་བ་རེད། ད་ཡིན་ན་ཁྲིམས་བཟོ་ཁག་པོ་ཞེ་པོ་ཅིག་བྱུང་བྱས་ད་དུང་ཨ་ནི་མཇུག་ལ་ཡ་ག་ཚོད་དར་རྒྱས་མང་པོ་ཅིག་གི་ད་ལྟ་མཆིམས་ཞང་སྣང་ས་ཡོད་རེད། འོ་དེ་ལ་ཡ་ད་ལྟ་དེ་ག་ས་ཤ་སྐམ་པོ་ཡ་ཚྭ་རྒྱབ་འཇོག་མི་འདུག་པས། འོ་དེ་འདྲས་བལྟས་བྱས་བྱས་ཨ་ནི་ཁ་སྐོམ་ཐག་ཆོད། ཨ་ནི་ཆང་འདི་ཨ་ནི་འོ་དེ་བྱས་བྱས་རིག་པ་བསྐུལ་བྱས་བྱས་ཨ་ནི་མཆིམས་ཀྱི་ལམ་སྐྱོར་བྱས་བྱས་ཨ་ནི་འོ་བོད་ཀྱི་ཁྲིམས་ད་ལྟ་36ཡིན་ན་འོ་དེ་ཤོ་མ་རའི་ནང་ལ་བཟོས་པ་ཡིན་ཟེར་གི་རེད། ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ས་ཆ་དེ་དེ་རིང་ཁ་སང་ཕ་གིར་ཡ་ཆ་བཞག་ན་ད་ལྟ་དེ་ཡོད་རེད། ག་ཚོད་ར་ཤོ་མ་རའི་དགོན་ཤུལ་དང་དེ་ཚོ་ད་ལྟ་མཇལ་ཡ་ཡོད་རེད། ཡིན་ན་ད་ཤོ་མ་རའི་ས་ཆ་ཁྱོན་ཡོངས་སུ་མེད་དོ། སྔས་མ་ཁྲིམས་བཟོ་ས་དེ་རེད་ས་ཆ་ད་ལྟ་རྙེད་ཀྱི་མ་རེད་བ། ད་ཡིན་ན་དེ་ནང་ལ་གནའ་སྔ་མོའི་ཤུལ་བཞག་དེ་འདྲ་མང་པོ་ཞེ་པོ་ཅིག་མཇལ་ཡ་ཡོད་དེ། ས་ཆ་དེ་ང་རང་དངོས་སུ་འགྲོ་མྱོང་ཡོད་ཙང་། འོ་འདུག་སེ་ཡིན་ཟེར། མཇུག་ལ་ཡ་དར་རྒྱས་མང་པོ་ཅིག་དེ་ག་ཅིག་རེད་ཟེར་ན་དམག་དཔོན་བྱས་བྱས། ཨ་ནི་ཚེ་མཇུག་ཏུ་མང་ཆེ་བ་བཞུགས་ས་དེ་ག་པར་བཞུགས་པ་རེད་ཟེར་ན་ད་ལྟ་མཚོ་སྔོན་གྱི་རྒྱུད་ཀྱི་ད་ལྟ་དེ་འདུག་བ། ག་ས་ཞུན་ཧྭ་ཟེར་རོ། ཞུན་ཧྭ་ཞེས། འོ་དེ་རྡོ་སྦིས་ཟེར་རོ། ང་རང་ཚོ་བོད་པ་ནས་འོ་དེ་ཡ་ཨ་ནི་བཞུགས་པ་ཡིན། ད་མི་གའི་ཡ་ད་ལྟ་རི་ཅིག་རེད། རི་དེ་མིང་ལ་ཡ་དེ་ཟེར་རོ། ཨ་མེས་དར་རྒྱས་ས་ཆེ། ད་དེ་ལབ་དགོས་དེ་རྒྱུ་མཚན་ག་རེ་ཟེར་ན་དེ་རེད་ཟེར་བ། ད་659ལོ་ལ་ཡ་ཨ་ནི་ད་རྒྱ་མང་པོ་ཅིག་ད་ལྟ་སྟོང་རུ་མཚོ་ནག་ཟེར་རྒྱུ་གི་མཚོ་དེ་མཚོ་ཅིག་གི་མིང་རེད། སྟོང་རུ་མཚོ་ནག་ལ་བཞུགས་བསྡད་དུས་ག་ལ་ཐང་གི་དམག་དཔོན་ད་ལྟ་སུའུ་ཏིང་ཧྥང་ཟེར་ཅིག་རེད། འོ་དེ་ད་ལྟ་དམག་མི་ཁྲི་བརྒྱད་ཙམ་ཅིག་ཁྲིད་བྱས་བྱས། དེ་དུས་ད་རྒྱ་མང་པོ་ཅིག་ལ་ཡ་ད་དེ་དུས་ག་ལ་དམག་མི་དེ་བརྒྱད་ཙམ་ལས་ཉར་མི་འདུག་བ། 1000ཙམ་ལས་ཕར་ཚུར་འཛིང་རེས་ཞིབ་བྱས་དམག་ད་འཐབ་རེད། དེ་ཡིན་ན་དེའི་སྒང་ལ་ཡ་ད་རྒྱ་མང་པོ་ཅིག་ནི་དེ། ད་སྐུ་གཤེགས་པ་རེད་ཟེར་བ་རེད། དེ་སྐུ་གཤེགས་དུས་མཇུག་ལ་ཁོ་རང་གི་ད་ལྟ་སྐུ་ཕུང་དང་དེ་ཚོ་འོ་དེ་ད་ལྟ་ཨ་མའི་ད་རྒྱལ་ས་རི་ཇོ་རོ་འོ་དེ་ལ་ཡ་དེ་བྱས་བྱས་ད་ག་སོ་ར་བང་སོ་དེ་ག་སོ་ད་བཅུག་བྱས། ཨ་ནི་མཇུག་ལ་འོ་དེ་རི་དེ་ཨ་མའི་ད་རྒྱལ་གྱི་བླ་རི་ཡིན། ཨ་ནི་ཨ་མའི་ད་རྒྱལ་འོ་དེ་གསོལ་དགོས་རེད། ད་ལྟ་དེ་ཡ་སྤུན་གསུམ་རི་ཟེར་འདུག་བ། ཨ་ནི་ད་ལྟའི་ལོ་རྒྱུས་ཞིབ་འཇུག་བྱེད་མཁན་འགའ་ཤས་ཟེར་ན་འོ་ད་དེ་འདྲས་མིན་འགྲོ། ཁོ་རང་གི་མ་ཚད་ཁོ་རང་གི་ད་ལྟ་དེ་ག་སོ་ར་ད། བུ་གཉིས་བཅས་མི་སྒེར་མ་ཡོང་མཇུག་ལ་མི་སྒེར་མ་སྐུ་གཤེགས་འགྱོ་དྲག་འདུག་དེ་སོང་ཙང་ནི་འོ་ད་ལྟའི་དེ་རི་དེ་མདོ་སྨད་རྒྱུད་ཀྱི་གནས་རི་རྩ་ཆེན་ཅིག་ལ་བརྩི་གི་ཡོད་རེད་ལ། ང་རང་ཚོ་བོད་ཀྱི་ནང་ནས་ཆ་བཞག་ན་རྨ་ཆེན་སྤོམ་ར་དང་ག་ཚོད་ར་ཁ་བ་དཀར་པོ་དང་ད་ལྟ་ཨ་མའི་ད་རྒྱལ་ཟེར་འོ་དེ་རི་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། འོ་དེ་མི་སྒེར་མ་ནི་ཡུལ་ལྷ་གཞི་བདག་ཆགས་བྱས་ཁོ་རང་གི་བཟོ་ལྟ་དེ་ག་འདྲས་རེད། རྟ་དཀར་པོ་ཅིག་མཆོད། དུག་ལོག་དཀར་རྐྱང་བྱས་ཨ་ནི་ཕྱིང་ཞྭ་གྱོན། ཨ་ནི་ཕྱག་གཅིག་ལ་ཡ་དེ་མདུང་ཉར་འགྱོ། ཕྱག་གཅིག་ལ་ཡ་ད་ལྟ་གྲི་དང་གཞུ་ཉར་འགྱོ་བྱས། ཨ་ནི་འོ་དེ་འདྲས་ཅིག་གི་སྐུ་ཅིག་བཞེངས་ཀྱི་ཡོད་རེད། འོ་འདུག་སེ་རེད་ཟེར་བ་རེད། ད་དེ་ད་རྒྱ་མང་པོ་ཅིག་ལོ་རྒྱུས་དེ་རེད་བ། དེ་འཕན་པོ་ད་ལྟ་ཀྲུང་ཞུ་དང་ད་ཡུན་ནན་གྲོང་ཁྱེར་རེད། འོ་འདུག་སེ་བྱས་ད་ད་གའི་མཇུག་ལ་ཡང་ང་ཚོས་ཞུ་དགོས་དེ་ག་རེ་རེད་ཟེར་ན་དེ་ཡིན། ཡང་འཕན་པོ་ནང་བྱུང་འགྱོ་གི་ད་ལྟ་བོད་ཀྱི་ད་ལྟ་བློན་པོ་ཆེན་པོ་ཞིག་དང་དམག་དཔོན་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་དེའི་མིང་ལ་ག་སུ་རེད་ཟེར་ན་ངན་ལམ་སྟག་སྒྲ་ཀླུ་ཁོང་ཟེར་བ་རེད། ད་ཁོ་རང་འཕན་པོ་ནང་ནས་རེད་ཟེར། ད་དེ་ཚང་མས་ཁས་ལེན་ཞུ་གི་ཡོད་རེད། ད་ལྟ་དེ་བརྗོད་པ་མ་རེད། ད་ཁོ་རང་གི་འཁྲུངས་ཡུལ་འབྱོར་བ་ད་དེ་ལོ་རྒྱུས་སྒང་ལ་འགའ་ཤས་ཟེར་ན་ད་ལྟ་ཀླུང་ཤོད་རྒྱུད་ལ་རེད་ཟེར་བ། འགའ་ཤས་ཟེར་ན་ད་ལྟ་བཀའ་ཐང་སྡེ་ལྔ་ད་དེ་འབྲི་གུང་སྐུ་རྒྱུད་ཀྱི་ད་ལྟ་སྐྱུ་རའི་རྒྱུད་ལ་འཁྲུངས་འགྱོ་ཡིན་ཟེར་བ། ད་སྔ་མོ་དེ་གའི་གླིང་དེ་འཕན་པོ་ཁོངས་གཏོགས་རེད་བ། ད་ཡིན་ན་ནི་ང་རང་ཚོ་འཕན་པོ་རྒྱུད་ཀྱི་དམངས་ཁྲོད་ལ་ཆ་བཞག་ན་ད་མང་ཆེ་བ་དེ་ནི་དེའི་རྒྱུད་ལ་རེད་ཟེར་བ། སྟག་ལུང་དང་ངམ་ཤོད་རྒྱུད་ལ་རེད། ང་ནང་རྒྱུད་དེ། འོ་དེ་ཚོ་ལ་རེད་ཟེར་བ། ད་གང་ལྟར་ད་ལྟ་དེ་ཚོའི་རྒྱུད་ལ་ཡ་ཅིག་རྭ་སྒྲེང་རྒྱུད་དུ་ལ་ཡ་སྟག་སྒྲ་ཀླུ་ཁོང་དང་འབྲེལ་བའི་དམངས་ཁྲོད་ཀྱི་སྒྲུང་གཏམ་དེ་འདྲ་བཤད་ཡོད་རེད། ད་སྟག་སྒྲ་ཀླུ་ཁོང་དེ་ངན་ལམ་སྟག་སྒྲ་ཀླུ་ཁོང་དེ་ག་འདྲས་རེད་ཟེར་སོང་ན་དེ་རེད། ད་ལྟ་དེ་བརྗོད་པ་མ་རེད། ད་ཁོ་རང་གི་བྱས་རྗེས་གཙོ་བོ་དེ་དང་པོ་དེ་དེ་རེད་ཟེར། ད་ཁོ་རང་དེ་ད་ལྟ་མེས་ཨག་ཚོམ་དང་ཁྲི་སྲོང་ལྡེའུ་བཙན་གཉིས་ཀ་གི་ད་ལྟ་བློན་པོ་དང་བློན་ཆེན་པོ་རེད་བ། དམག་དཔོན་ཆེན་པོ་འོ་དེ་འདྲས་བྱས། ད་755ལ་ཡ་ཨ་ནི་ག་འདྲ་རེད་ཟེར་ན་མེས་ཨག་ཚོམ་དེ་ལང་པས་གཉིས་ཀྱིས་ཨ་ནི་བཀྲོངས་པ་རེད་བ། ད་དེ་བཀྲོངས་དུས་ག་ལ་ཁོ་གཉིས་གཉིས་ཀྱིས་ད་ལྟ་མེས་ཨག་ཚོམ་བཀྲོངས་པས་མ་ཚད་ད་དུང་ཁྲི་སྲོང་ལྡེའུ་བཙན་དུས་དགུང་ལོ་ཆུང་ཆུང་རེད། དགུང་ལོ་13ཙམ་ལས་སླེབས་ཡོད་མ་རེད། འོ་དེ་ཚོ་གཅིག་པུ་བཀྲོངས་བྱས་བྱས་ནི་ཁོ་རང་ཚོས་ད་ལྟ་བཙན་པོ་རྒྱལ་སྲིད་ཟིན་ཡག་གི་དབང་ཆ་ད་དེ་འདྲའི་ཐབས་ཇུས་བྱེད་ཀྱི་ཡོད་རེད། ཨ་ནི་སྐབས་དེ་ག་ལ་ད་ལྟ་སྟག་སྒྲ་ཀླུ་ཁོང་གིས་ག་རེ་ཟེར་ན་ལང་པ་གཉིས་གཏོར་མེད་པ་བཟོས། ཨ་ནི་དེ་མ་ཚད་ནི་ཁྲི་སྲོང་ལྡེའུ་བཙན་སྲུང་སྐྱོབ་བྱས་པ་ཡིན། དེ་སོང་ཙང་ཨ་ནི་ཁྲི་སྲོང་ལྡེའུ་བཙན་གྱིས་ཨ་ནི་ཁོ་རང་ལ་ཡ་ཨ་ནི་དཔེ་མ་སྲིད་པའི་མཐོང་ཆེ་བ། ད་སྐབས་དེ་ག་བཙན་པོ་ཆབ་སྲིད་ལ་རྒྱུག་ག་ཚོད་ད་དེ་འདྲས་འཕྲོ་བརླག་གལ་ཕྱིན་ཡོད་མ་རེད་བ། འོ་དེ་འདྲས་སོང་ཙང་ཨ་ནི་མཐོང་ཆེན་པོ་ཞེ་པོ་བྱེད་དགོས་རེད། ཨ་ནི་600ཟེར་ད་757་8ནས་བྱས་ནི་ཁོ་རང་གཙོ་བོ་རང་དེ་ག་པར་བཞུགས་དགོས་རེད་ཟེར་ན་མདོ་སྨད་རྒྱུད་ལ་བཞུགས་བྱས། ཨ་ནི་འོ་དེ་དུས་ག་ལ་ག་རེ་ཟེར་ན་དེ་ད་ལྟ་མི་སྒེར་མ་ཐང་རྒྱལ་རབས་ལ་ཆ་བཞག་ན་སྐབས་དེ་ག་ལ་དེ་སོ་安史之乱ཟེར་ར་ཨན་ལུའུ་ཧྲན་ཟེར་གྱི་བློན་པོ་གཅིག་གིས་ཨ་ནི་མི་སྒེར་མ་དེ་གཅིག་ར་ག་ས་ར་ཟིང་ཆ་བསླངས་པའི་དུས་ཚོད་རེད་བ། ཨ་ནི་སྐབས་དེ་ག་ལ་སྟག་སྒྲ་ཀླུ་ཁོང་དང་དེ་ཚོས་འོ་ད་སྐབས་དེ་དུས་ཚོད་དེ་འདྲས་ཅིག་དམ་ག་ས་ད་དེ་བྱས་བྱས་བེད་སྤྱོད་བཏང་བྱས། ཨ་ནི་ད་ལྟ་མདོ་སྨད་རྒྱུད་ཀྱི་ད་ལྟ་དཔེར་ན་ཆ་བཞག་ན་ཤི་ཉིང་དང་། ད་ལྟ་དེ་ཚོ་རོ་ཀྲང་ཡེ་ཟེར་བ། ཆིང་ཧྲུའེ་ག་ས། འོ་དེ་ཚོའི་རྒྱུད་ཀྱི་ད་ལིང་ཐའོ་ཟེར། ད་དེ་ག་ད་མདོ་སྨད་རྒྱུད་ཀྱི་ས་ཆ་མང་པོ་ཞེ་པོ་ཅིག་འོ་དེ་དུས་ག་ད་ཐང་གི་ལག་པ་ནས་འཕྲོག་པ་རེད། ཨ་ནི་མཇུག་ལ་ཡ་ད་ལྟ་དེ་རེད་བ། ད་763གི་གཡས་གཡོན་སླེབས་དུས་ག་ལ་ཨ་ནི་སྐབས་དེ་གང་གི་ད་ལྟ་འཇང་གི་དམག་མི་དང་ད་ལྟ་ཨ་ཞེ་དམག་མི་དང་ཨ་ནི་དེ་ཚོ་ཚང་མ་ཁྲིད་བྱས་བྱས་ཨ་ནི་ཐང་གི་རྒྱལ་ས་ད་ལྟ་ཁྲང་ཨན་ལ་རེད་བ། འོ་དེ་དམག་བརྒྱབ་བྱས་ཨ་ནི་ཁྲང་ཨན་རྒྱལ་ས་འཕྲོག་པ་ཡིན། ཨ་ནི་ཉི་མ་15ཙམ་བྱས་ནི་ད་ལྟ་མི་གི་བོད་དམག་གིས་ཟིན་པ་ཡིན། ཨ་ནི་མཇུག་ལ་ཡ་ཨ་ནི་ག་ཅི་བྱས་པ་རེད་ཟེར་ན་ཨ་ནི་ཁོ་རང་ཚོ་མི་གི་ནས་ད་རྒྱུ་འཕྲོག་དགོས་འཕྲོག་མེ་སྲེག་བཏང་དགོས་མེ་སྲེག་བཏང་། དེ་ག་ཚོད་ར་རྒྱུ་ཟ་བྱས་ནི་ཉི་མ་གསུམ་བྱས་པས་དེ་འཕྲོག་པ་རེད་ཟེར་བ་རེད། ཨ་ནི་མཇུག་གི་མེ་སྲེག་བཏང་བྱས་ནི་མེ་སྲེག་མེ་ཁོ་ར་ཉི་མ་བདུན་ཙམ་བྱས་པས་དེ་ག་ཚོད་བར་ཆད་བསྡད་པ་རེད་ཟེར་འདྲ་འོ་དེ་འདྲས་བྲིས་ཤོག་རེད། འོ་དེ་འདྲས་བྱས་པ་རེད་ཟེར་བ་རེད། སྐབས་དེ་ག་ད་དམག་རྒྱག་ས་དེ་ཁ་ཕྱོགས་དེ་ག་རེད་ཟེར་ན་ད་ལྟ་དེ་ཀོ་ཙི་ཡི་ཟེར་བ་ཐང་གི་དམག་དཔོན་ཆེན་པོ་ཞེ་པོ་ཅིག་རེད་བ། འོ་དེ་འདྲས་ཅིག་རེད། འོ་འདུག་ཟེར་གྱི་ཡོད་རེད། ཨ་ནི་མཇུག་ལ་ཡ་ད་ལྟ་མི་གའི་རྒྱལ་པོ་དེ་སུ་བཞག་པ་རེད་ཟེར་ན་ཅིང་ཁྲང་ཀུང་ཀྲུའུ་གི་ཚ་བོ་ཅིག་ཡོད་རེད། ད་ལྟ་དེ་ས་ཆ་ག་ས། ལི་ཁྲང་ཧུང་ཟེར་ཅིག་འོ་དེ་དེ་བཞག་པ་རེད། ཡིན་རྒྱུ་ཅན་དེ་སྐབས་དེ་ག་ཐང་ཁྲའོ་རྒྱལ་པོ་དེ་ག་རེད་ཟེར་ན་ཐང་ཏའི་ཙུང་ཟེར་ད་རང་རེད་བ། འོ་དེ་འདྲས་ཅིག་གི་དེ་བྱས་པ་རེད། ད་ག་ཟུག་རེད། ཁོ་རང་སྐུ་གཤེགས་འབྱོར་བ་དེ་ཡང་ བཤད་སྲོལ་ཕྱོགས་གཏོགས་རེད། འགའ་ཤས་ཅིག་གིས་གསུངས་ན་ན་དེ་རེད་ཟེར་རེད། ད་ལྟ་བྱང་ལ་ཡང་རྒྱ་འབིགས་བཏང་བ་ཡིན་ཟེར་བྲིས་ཡོད་རེད། འགའ་ཤས་ཤིག་ནི་མ་ཤམ་ཁྲོན་པ་སྐྱིད་དང་མཉམ་པོ་ས་ལ་བབས་པ་རེད་ཟེར་འདྲ་བྲིས་ཡོད་རེད། ད་ཡིན་ན་ང་ཚོས་ད་ལྟ་མཐོང་ཡག་ཅིག་ག་རེ་རེད་ཟེར་ན། ཚང་མ་དོ་སྣང་བྱེད་དགོས་པ་ཅིག་ད་ལྟ་པོ་ཏ་ལའི་ཐང་ཆེན་ལ་ཡ་རྡོ་རིང་ཅིག་ཡོད་རེད། བཙན་པོ་སྐབས་ཀྱི་རྡོ་རིང་ཅིག་དེ་ཡང་ང་རང་ཚོ་བོད་རིགས་ཀྱིས་ག་ཟེར་གྱི་རེད་ཟེར་ན་དེ་ཟེར་གྱི་རེད། ཞོལ་རྡོ་རིང་ཕྱི་མ་ཟེར་གྱི་རེད། ད་ལྟ་ལོ་རྒྱུས་སྒང་ད་ལྟ་ང་རང་ཚོ་ལོ་རྒྱུས་ཞིབ་འཇུག་བྱེད་མཁན་གྱིས་ག་ཟེར་གྱི་རེད་ཟེར་ན་དེ་ཡང་དེ་ཟེར་གྱི་རེད། སྟག་སྒྲ་ཀླུ་ཁོང་གི་བྱས་རྗེས་རྡོ་རིང་། འོ་རྡོ་རིང་དེ་ག་བ་སུའི་ཆེད་དུ་བཙུགས་རྒྱུ་རེད་ཟེར་ན། འོ་དེ་ཉེ་ལམ་སྟག་སྒྲ་ཀླུ་ཁོང་གི་བྱས་རྗེས་ལ་ཡ་བཙན་པོ་ཁྲི་སྲོང་ལྡེའུ་བཙན་གྱིས་ག་དུས་བཙུགས་པ་རེད་ཟེར་ན་དེ་ཟེར་གྱི་རེད། ད་ལྟ་ལོ་རྒྱུས་བྲིས་མཁན་གྱིས་ད་དེ་764ལ་བཙུགས་པ་རེད། འོ་དེ་སྟག་སྒྲ་ཀླུ་ཁོང་གི་བྱས་རྗེས་རྡོ་རིང་། འོ་དེ་རྡོ་རིང་དེ་འོ་སྟག་སྒྲ་ཀླུ་ཁོང་གི་ཆེད་དུ་བཙུགས་རྒྱུ་ཡིན་ཟེར་རེད། ད་རྡོ་རིང་དེ་སྒང་ལ་ཡ་ཡི་གེ་ཁག་གསུམ་བྱས། ད་དེ་ནང་ལ་ཡི་གེ་ཞོ་གཅིག་ལ་ཆ་བཞག་ན་སྔས་མ་འོང་ད་ཁོ་རང་གི་ག་ཟེར་རེད་ཟེར་ན། མེས་ཨག་ཚོམ་བཀྲོངས་མཁན་གྱི་ལང་ཝེ་གཉིས་མེད་པ་བཟོ་ཡ། ཁྲི་སྲོང་ལྡེའུ་བཙན་ལ་ཡ་ཨ་ནི་སྲུང་སྐྱོབ་བྱས་བྱས་མཇུག་ལ་ཆབ་སྲིད་ལ་ཡ་འགྱུར་བ་མ་ཐེབས་ཡ། ཨ་ནི་དེ་ནས་གཅིག་སྒང་ལ་ག་བྲིས་བཞག་རེད་ཟེར་ན་ནི་དེ་ག་ཟེར་ར་མི་སྒེར་མ་མཐའ་མཚམས་ལ་དམག་རྒྱག་ཨ་ནི་ཁྲང་ཨན་དུ་གུ་དམག་རྒྱག་བྱས་བྱས་རྗེས་ཆེན་པོ་བཞག་པའི་སྐོར་བྱས། ཨ་ནི་གཅིག་གི་དེ་ལ་ཡ་ཨ་ནི་ཉེ་ལམ་སྟག་སྒྲ་ཀླུ་ཁོང་གི་ད་ལྟ་དེ་བྱས་པ་རེད། ད་མེས་པོ་རྒྱུད་པ་བྱས་པ་མ་རེད། འོ་དེ་ཚོས་ད་ལྟ་དེ་བྱས་པ་མ་རེད། ད་འཕན་པོ་སྐུ་གསུམ་གྱི་དེ་ད་ལྟ་གི་གདུང་དེ་བྱས་པ། འོ་དེ་དབང་ཆ་མུ་མཐུད་འཛིན་ཆོག་པའི་སྐོར་འོ་དེ་འདྲས་བྲིས་བཞག་ཡོད། ད་རྡོ་རིང་དེ་སྔ་མོ་སྔ་མོ་ག་པར་བཙུགས་ཤག་སྔོན་མ་ནས་ར་ད་ལྟ་པོ་ཏ་ལའི་ཐང་ཆེན་ལ་བཙུགས་ཡོད་མ་རེད། དེ་ག་པར་བཙུགས་བཞག་རེད་ཟེར་ན། དེ་རིང་ཁ་སང་ང་རང་ཚོ་ལྷ་ས་ཉེ་འཁོར་གྱི་གླིང་ག་ཐང་ག་འགྲོ་ས་ཡི་གེ་ཚལ་གུང་ཐང་གི་ཊི་ཟེར་འདུག་ག་འོ་ཊི་ནང་ལ་བཙུགས་བཞག་ཡོད་ཟེར་གྱི་རེད། ཊི་ནང་ལ་ཡར་ཕྱིན་དུས་ག་ལ་ད་ལྟ་ཡི་གེ་རི་ཅིག་ཡོད་རེད། རི་དེ་ད་ལྕགས་རི་ཟེར་འདྲ་ད་ཅིག་ཡོད་རེད། དེ་དུས་དེ་ཡར་ས་གྲུ་བཞི་ཟེར་ཅིག་གི་བང་མཛོད་ཅིག་ཡོད་རེད། འོ་དེ་བང་མཛོད་དེ་མདུན་ལ་བཙུགས་བཞག་ཡོད། ཨ་ནི་རྡོ་རིང་དེ་བང་མཛོད་དེ་ག་རེ་ཟེར་ན་སྟག་སྒྲ་ཀླུ་ཁོང་གི་བང་མཛོད་ཡིན་ཟེར་གྱི་རེད། ཨ་ནི་དེ་བྱེད་དུས་ག་ལ་དེ་རྡོ་རིང་དེ་བང་མཛོད་དེ་མདུན་ལ་བཙུགས་བཞག་ཡོད། ང་ས་ཆ་ད་ག་རང་འགྲོ་མྱོང་ཡོད། འོ་དེ་མདུན་ལ་ཡ་ཨ་ནི་སྔས་མ་རྡོ་རིང་གི་བཙུགས་པའི་ཤུལ་དང་ཨ་ནི་རྡོ་རིང་གཞན་པ་གཅིག་མར་རིལ་བསྡད་པའི་བཟོ་འདྲ་བྱས། དེ་རིང་ཁ་སང་ཅིག་དུས་ག་ཚོད་ར་ས་ཀོང་ཀོང་ཆགས་འགྱོ། ཨ་ནི་སྔ་མོ་ཡིན་ན་དེའི་ཞོར་ལ་རྡོ་རིང་ཆགས་འགྱོ་འདྲ་ཤུལ་དེ་འདྲ་ཡོད་རེད་ས། ཨ་མཇུག་ལ་འདུག་ལ་ཅིག་ཁང་པ་རྒྱག་མཁན་དང་དེ་ཚོ་ཁྱེར་བ་རེད་ཟེར་བ་རེད། ད་དེ་རྡོ་རིང་དེ་ཨ་ནི་འོ་ད་ཅིག་སྟག་སྒྲ་ཀླུ་ཁོང་སྐབས་ནས་ཅིག་དེ་འདྲ་བཙུགས། ཨ་ནི་མཇུག་ལ་པོ་ཏ་ལ་གི་ཐང་ཆེན་ལ་ག་དུས་དེ་འདྲ་ཞུས་པ་རེད་ཟེར་ན། སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐབས་ལ་1691་92ལ་ཡ་ཨ་ནི་འོ་ཚལ་གུང་ཐང་གི་ད་ལྟ་སྡེ་དཔོན་ཅིག་ཡོད་རེད་པ། འོ་ཁོང་རྣམ་ཚོ་ཡར་ལས་ཁྲལ་བསྐུར་བྱས། ཨ་ནི་འོ་འདུག་སེ་པོ་ཏ་ལའི་ཐང་ཆེན་ལ་གདན་འདྲེན་ཞུས་པ་ཡིན། འོ་དེ་བཤད་ཀྱི་ཡོད་རེད། ད་ཡིན་ན་ནམ་སྟག་སྒྲ་ཀླུ་ཁོང་བྱས་པ་མ་རེད། དེ་ང་རང་ཚོ་ད་སྦ་བཞེད་ད་བོད་ཀྱི་ཆོས་འབྱུང་ལོ་རྒྱུས་ནང་ལ་ཆ་བཞག་ན་དཔེ་ད་མི་སྡུག་ཅག་ཞེ་པོ་ཅིག་བཟོས་ཡོད་རེད། འགའ་ཞིག་ཅིག་དཔེར་ན་ཆ་བཞག་ན། བསམ་ཡས་དགོན་པ་བཞེངས་དུས་སྔོན་དང་པོ་དགག་པ་རྒྱག་མཁན། སངས་རྒྱས་ཆོས་ལུགས་བོད་ལ་སྤེལ་ཡག་ཐོག་ལ་ཡ་བཀག་འགོག་བྱེད་མཁན། ཨ་ནི་བེ་ར་ཙ་ན་མི་སྒེར་མ་ག་ཚོད་ད་རྒྱལ་མོ་ཚ་བ་རོང་ལ་རྒྱ་འབུད་བཏང་མཁན། དེ་ནས་ད་ལྟ་དེ་ཡོད་རེད་པ། ང་རང་ཚོ་ཅིག་སངས་རྒྱས་ཆོས་ལུགས་དང་བོན་གྱི་ཆོས་ལུགས་གཉིས་ད་ལྟ་མལ་གྲོ་གུང་དཀར་གྱི་གཟི་ཕུག་ལ་ཡ་ཕར་ཚུར་རྩོད་པ་རྒྱབ་རེད་པ། འོ་དེ་དུས་ག་ལ་བོན་གྱི་ག་ཚོད་ད་ཚབ་བྱེད་མི་སྣ་ཡིན་པ། ཡང་རྒྱ་གར་གྱི་སངས་རྒྱས་ཆོས་ལུགས་དང་རྒྱ་ནག་གི་ད་ལྟ་སངས་རྒྱས་ཆོས་ལུགས་བྱས་པ་མ་རེད། ད་ང་ཚོ་ཁྲན་ཙུང་ཟེར་རེད་པ། བསམ་གཏན་གྱི་ཆོས་བྱས་པ་མ་རེད། ཧ་ཤང་མ་ཧཱ་ཡ་ན་འོ་དེ་རྩོད་པ་རྒྱག་དུས་ཡང་ཧ་ཤང་མ་ཧཱ་ཡ་ན་གི་ཚབ་བྱེད་རྒྱུ། འོ་དེ་འདྲས་བྱས་བྱས་པས་སྡུག་ཅག་ཞེ་པོ་ཅིག་བྲིས་སོང་། དེ་སོང་ཙང་ནི་འོ་འདུག་སེ་བས་ཅིག་ལོ་རྒྱུས་སྒང་ལ་རྙོག་དྲ་ཆེན་པོ་ཞིག་ག་བྱས་ཟེར་ན་སྟག་སྒྲ་ཀླུ་ཁོང་གཉིས་བྱུང་ཤག་ཟེར་རེད་ཟེར་ན་འོ་འདྲ་མ་འདྲ་བྱུང་དགོས། དོན་དངོས་ཐོག་དེ་འདྲས་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། གོང་ལ་ངས་ཞུས་པའི་ལོ་རྒྱུས་དེ་དག་འདྲ་བོ་གཅིག་པ་རེད། འོ་འདུག་སེ་ཡིན་ཟེར་བ། ད་དེ་ནས་ད་གའི་གཤམ་ལ་ཡང་ངས་ཞུ་དགོས་པ་གཅིག་དེ་ག་རེ་ཡིན་པ་ཟེར་ན་འདི་ཡིན། ད་དེ་ནས་ཡང་འཕན་པོ་ནང་ལ་བྱུང་ཡོད་ཀྱི་ད་ལྟ་ལོ་རྒྱུས་ཀྱི་མི་སྣ་གྲགས་ཅན་སྐྱེས་ཆེན་དམ་པ་རྩ་ཆེན་གཅིག་ཡོད་རེད། ད་དེ་སུ་རེད་ཟེར་ན་བྲན་ཀ་དཔལ་གྱི་ཡོན་ཏན་ཟེར་ཅིག་ཡོད་རེད། ད་དེ་ཁོ་རང་དེ་ག་རེ་རེད་ཟེར་ན་དེ་རེད། རྒྱལ་པོ་ཁྲི་ལྡེ་སྲོང་བཙན་དང་རལ་པ་ཅན་སྐབས་ཀྱི་མི་སྣ་ཞིག་རེད། ད་དེ་བྲན་ཀ་དཔལ་ཡོན་དེ་ད་འཁྲུངས་ས་དེ་ག་པར་རེད་ཟེར་ན་ད་ལྟ་དེ་རེད། ང་རང་ཚོ་ལྕང་ར་ཤག་གི་ཁོངས་གཏོགས་ཀྱི་ད་ལྟ་བན་ཀ་ཟེར་ཅིག་ཡོད་རེད་པ། ད་བན་པ་སྐད་ལ་བན་ཀ་ཟེར་དོ་ཡིན་རྒྱུ་ན་བྲན་ཀ་རེད་པ། ད་དེ་བྲན་ཀ་དེ་ས་ཆ་དེ་ག་པར་ཡོད་རེད་ཟེར་ན་ད་ལྟ་དེ་འདུག་ག་ནུ་མོ་ཕྲུག་ཟེར་རེད་པ། ད་དེ་ཟིང་པོ་ཅིག་ཡོད་ས་དེ་རེད་པ། ཟིང་པ་ཁྱིམ་ཚང་ཡོད་ས་དེ། འོ་དེ་ནུ་མོ་ཕྲུག་ཟེར་དེ་ད་ད་ལྟ་ཀ་བ་ཡོད་རེད་པ། འོ་དེ་དཀྱིལ་དེ་ཡོད་རེད། དེ་ཡ་ག་རེ་ཟེར་ན་ད་དུང་སྔོན་མ། ད་ལྟ་བྲན་ཀའི་གཞིས་ཀའི་ད་ལྟ་རྩིག་དམར་གྱི་ཤུལ་དང་། དེ་ནས་དེའི་ཞོར་དེ་སྤང་ཆུང་ཆུང་ཅིག་བྱས། འོ་དེ་འདྲས་ཡོད་རེད། ད་གའི་དུས་དེ་ད་ལྟ་བན་ཀ་གསོད་ཡག་གི་རི་ཅིག་ཡོད་རེད། འོ་དེ་འདྲས་ཡིན་སོང་། སྔོན་མ་ཡིན་ན་ནི་ད་1870གོང་དུ་ལ་དེའི་རྒྱུད་ལ་དེ་འདུག་ཟེར་འདུག་བ། ཅིག་གཞིས་ཀའི་ཤུལ་དེ་ཅིག་མཐོ་ས་ཉིས་ཐོག་ཙམ་ཅིག་འདུག་ཟེར་གྱི་རེད། ད་ཡིན་ན་ནི་མཇུག་ལ་འདུག་ཞིང་ད་ཅིག་ཞིང་ཁ་དག་དེ་ཚོ་བོད་བྱས་བྱས་ད་ད་ལྟ་ཤུལ་ཆུང་ཆུང་ཅིག་ལས་མཐོང་ཡག་ཡོད་མ་རེད། ཅིག་ས་ལ་རྟགས་རྒྱབ་བྱས་པའི་ཤུལ་བཟོ་རེད་ཅིག་འོ་འདྲས་ཅིག་ལས་ཡོད་མ་རེད་ཟེར། ད་བྲན་ཀ་དཔལ་ཡོན་དེ་ག་རེ་རེད་ཟེར་ན་སྐབས་དེའི་སྒང་གི་ད་ལྟ་དེ་རེད་ཡིན། ཁོ་རང་སྔོན་མ་བྱས་ན་ད་དེ་འདྲས་བྱས་ང་རང་ཚོ་ད་ཁྱིམ་པ་དེ་འདྲས་བྱས་བཟའ་ཚང་དང་སྤུ་གུ་དང་དེ་གས་ཡོད་པ་བྱས། ཨ་ནི་ཡིན་ན་ནི་མཇུག་ལ་རྐྱེན་ག་འདྲས་ཅིག་བྱས་ཡོད་ཤེས་མ་ཤེས། མཇུག་ལ་འོ་འདུག་སེ་དེ་བྱས་བྱས་ད་ག་ལ་ག་སོ་ར་ད་ གྲྭ་པ་ཟེར་བ་རེད་བ། འོ་དེ་འདྲ་ཆོས་པ་དེ་འདྲ་བྱེད་རྒྱུ་རེད། ཁོ་རང་ངོས་ནས་ཆ་བཞག་ན་གོང་གི་ད་ལྟ་མི་ཆེན་དེ་ཚོ་དང་འདྲ་མ་དེ་ཚོ་ཡིན་ན་ནི་མི་ཚང་ཆེན་པོ་དང་ཨ་ནི་ཅིག་དམག་དང་སྲིད་ལ་བརྟེན་བྱས་ཚར་རྒྱུ་རེད་བ། ཁོ་ཚོའི་ཁྱིམ་ཚང་དེ་ག་རེ་ཟེར་ན་མང་ཆེ་བ་དེ་འདྲས་རེད་འདུག་བ། ལོ་རྒྱུས་ཀྱི་མིང་འཐེན་རྒྱུ་དེ་ཚོ་མང་ཆེ་བ་ང་ཚོ་ཡིན་ན་ད་རྒྱ་སྐད་ནས་ཧྲུའུ་ཤན་མིན་ཏི་ཟེར་བ་ད་ང་རང་ཚོ་མང་ཆེ་བ་དཔེ་ཆ་བ་དེ་འདྲས་ཆོས་རིག་གཞུང་སྦྱང་མཁན་དེ་འདྲས་ཀྱི་ཁྱིམ་རྒྱུད་རེད་འདུག་བ། དཔེར་ན་བྱས་ན་ཁོ་རང་གོང་ལ་ཡ་ཡོད་རྒྱུ་གི་ད་ལྟ་དེ་ས་ཆུ་རེད་ག་ས། བྲིན་ཁ་མུ་ལི་ཀོ་ཟེར་འདྲ། བྲིན་ཁ་ལེ་ཀ་ཟེར་འདྲ་ཡོད་རེད། འོ་དེ་ཚོ་ག་རེ་ཟེར་ན་བྲིན་ཁ་མུ་ལི་ཀོ་ཟེར་དུས་ཁྲི་དེ་ད་ལྟ་དེ་ཡོད་མ་རེད། མེ་ཨག་ཚོམ་ཀ་གི་ད་ལྟ་དེ་ཚོ་རྒྱ་གར་གི་སངས་རྒྱས་ཆོས་ལུགས་དེ་འདྲའི་ཞུ་གར་འགྲོ་མཁན་དེ་འདྲ་རེད་བ། ཨ་ནི་བྲིན་ཁ་ལེ་ཀོང་ཟེར་དུས་རྒྱ་ནག་གི་རྒྱ་ཡིག་ཤེས་བྱས་བྱས་ཚུར་རྒྱ་ཡིག་རྒྱ་ནག་གི་ད་ལྟ་སངས་རྒྱས་ཆོས་ལུགས་དེ་འདྲའི་བོད་ཀྱི་ཚུར་བསྒྱུར་མཁན་དེ་འདྲ་རེད། འོ་དེ་འདྲས་ད་བྲིན་ཁ་དཔལ་ཡོན་ཁོ་རང་ངོས་ནས་ཆ་བཞག་ན་སྐབས་དེ་ག་ལ་ད་ཅིག་ག་སོ་ར་སྔོན་ལ་ཆོས་པ་བྱས་ཨ་ནི་ལས་བཅུག་ལ་ཡ་ཨ་ནི། དེ་བྱས་བྱས་ག་སོ་ར། ཆོས་བློན་དེ་འདྲའི་ཆགས་རྒྱུ་རེད། དཔེར་ན་ཆ་བཞག་ན་འདན་མའི་བྲག་བརྐོས་ནང་ལ་སྐད་ཆ་གཞི་བཟུང་བྱས་ན་ཧ་ལམ་ད་ལྟ་804གཡས་གཡོན་ནས་རེད། ཨ་ནི་ད་ལྟ་དེ་ཅོ་མ་རེད། ད་ལྟ་བན་བཀའ་ཆེན་པོར་གཏོགས་པ་ཟེར་ཡོད་མ་རེད། ད་དེ་དེ་སྐབས་ལ་ཡང་ཁྲི་ལྡེ་སྲོང་བཙན་སྐབས་ལ་བཟོས་རྒྱུ་གི་ད་ལྟ་ཆབ་སྲིད་ཀྱི་གོ་གནས་ཅིག་རེད། ད་དེ་གོ་གནས་ཆེ་ཆུང་དེ་ག་འདྲས་རེད་ཟེར་ན་ད་དེ་དཔེ་དེ། དེ་རེད་ད། རྒྱལ་པོ་ལས་དབང་ཆུང་ཙམ་བྱས་བཙན་པོ་ལས་ད། བློན་པོ་གཞན་པ་དེ་གྱད་ལས་རྦད་དེ་དབང་ཆ་མཐོ་བ་ཡོད་རེད། ད་དེ་ག་འདྲས་རེད་ཟེར་སོང་ན་ཅིག་ག་ཚོད་རེད་ད། གཙོ་བོ་རང་དེ་ཆོས་པས་མི་ཆོག་བྱས་ཆོག་མ་རེད། བན་དེ་བཀའ་ཆེན་པོ་གཏོགས་པ་བན་དེ་ཟེར་ན་ད་དེ་ཟེར་བའི་སྐད་ཆ་རེད་བ། གྲྭ་པ་དེ་འདྲས་ལ་ཟེར་དགོས་རེད་བ། འོ་དེ་འདྲས་བྱས་བྱས་ད་དེ་དབང་ཆ་མཐོན་པོ་ཞེ་པོ་ཅིག་དེ་ག་འདྲ་འོ་དེ། ཁྲི་ལྡེ་སྲོང་བཙན་སྐབས་ལ་བཙུགས་རྒྱུ་རེད། ད་རྒྱལ་པོ་དང་སྔོན་མ་གི་ད་ལྟ་ང་རང་ཚོ་ད་ལྟ་འདི་འདྲའི་ཡོད་མ་ཞང་བློན་ཟེར་འདྲ་བློན་ཆེན་ཟེར་འདྲ་ཅིག་ཡོད་རེད་བ། སྲིད་བློན་དེ་འདྲ་འོ་དེ་ཚོ་ལས་ག་འདྲ་དབང་མཐོ་བ་ཡོད་རེད། འོ་དེ་འདྲས་ཅིག་གི་དབང་ཆ་འཛིན་མཁན་ཅིག་ཆགས་བྱས། ཨ་ནི་ག་ཅི་རེད་ཟེར་ན་ད་ཁོ་རང་གི་བྱས་རྗེས་ཆེ་ཤོས་ཅིག་ད་ལྟ་དེ་རེད་བ། དཔེར་ན་ཆ་བཞག་ན་ད་ལྟ་ཁྲི་རལ་པ་ཅན་དེ་ད་རྒྱལ་ད་ལྟ་བཙན་པོའི་ཁྲི་ལ་བཞག་མཁན་དེ་རེད་བ། ག་རེ་ཟེར་སོང་ན་ད་དེ་ཁྲི་ལྡེ་སྲོང་བཙན་སྐབས་ལ་ཡིན་ན་ཁོ་རང་གི་ད་ལྟ་ཤུལ་འཛིན་དེ་ལྷ་སྲས་གཙང་མ་ཡིན་ཟེར་ག་རེད། ད་ཡིན་ན་མཇུག་ལ་ཡ། ད་ལྟ་ཁྲི་ལྡེ་སྲོང་བཙན་དེ་815འི་ལོ་ལ་སྐུ་གཤེགས་དུས་ག་ལ་ཨ་ནི། ད་ལྟ་བྲིན་ཁ་དཔལ་ཡོན་དང་དེ་ཚོའི་ད་ལྟ་རབ་བྱུང་གི་སྡེ་འདྲ་བ་རེད་བ། འོ་ཁོང་ཚོའི་ཤོག་ཁ་དེ་ཚོས་ཨ་ནི་ག་རེ་བཞག་པ་རེད་ཟེར་ན་ཁྲི་རལ་པ་ཅན་དེ་ཨ་ནི་བཙན་པོའི་ཁྲི་ལ་བཞག་པ་ཡིན། ཁོང་ཚོས་ཁ་གཡར་ཡ་དེ་ག་རེ་ཟེར་ན་ལྷ་སྲས་གཙང་མ་དེ་ནི་ཆོས་ལ་དད་པ་ཆེ་དྲགས་པ་རེད། གླང་དར་མ་དེ་ནི་སྡིག་ལས་ལ་ད་སྡིག་པ་དེ་ལ་དགའ་བོ་དེ་འདྲ་རེད། དེ་སོང་ཙང་ནི་ཁྲི་རལ་པ་ཅན་ད་ལྟ་ཕ་གིར་བཞག་པ་ཡིན། འོ་དེ་བྱས་རེད། ད་ད་གའི་མཇུག་ལ་ཁོ་རང་བྱས་རྗེས་ཆེ་ཤོས་ཅིག་ག་རེ་ཟེར་ན་ད་ལྟ་ང་རང་ཚོ་གཙུག་ལག་ཁང་མདུན་གྱི་རྡོ་རིང་ཅིག་འདུག་ག་ད་དེ་ལྷ་སའི་རྡོ་རིང་ཟེར་གི་རེད་ལ་ཡང་དབོན་ཞང་རྡོ་རིང་ཟེར་གི་རེད། ཡང་ཁྲང་ཆིང་རྡོ་རིང་ཟེར་གི་རེད། འོ་དེ་ད་ལྟ་822ལ་བཙུགས་རྒྱུ་རེད་བ། འོ་དེ་ཁོ་རང་གིས་ད་ལྟ་འགོ་ཁྲིད་བྱས་བྱས། ཕར་ཚུར་སྐབས་དེ་སྒང་གི་ཐང་བོད་གཉིས་འདུམ་བྱས་བྱས་འོ་བཙུགས་རྒྱུ་རྡོ་རིང་ཡིན་ཟེར་གི་ཡོད་རེད། ད་རྡོ་རིང་དེ་སྤྱིར་བཏང་ཟེར་ན་820ཐམ་པ་གཡས་གཡོན་ནས་བྱས་བྱས་ནི་འགོ་བཙུགས་བྱས་ཨ་ནི་རྡོ་རིང་གསུམ་བཙུགས་པ་རེད། དང་པོ་གཉིས་པ་དེ་ག་རེ་ཟེར་ན་གཅིག་ཟེར་ན་ད་ལྟ་ཐང་གི་རྒྱལ་ས་ཁྲང་ཨན་ལ་བཙུགས་ཡོད་ཟེར་རེད། གཅིག་ཟེར་ན་གུང་གུ་རྨེ་རུ་ལ་བཙུགས་ཡོད་ཟེར་རེད། ད་ལྟ་822ལ་བཙུགས་ཡ་དེ་འོ་ད་ལྟའི་ལྷ་སའི་རྡོ་རིང་དེ་ཡིན། འོ་དེ་ཁོ་རང་གི་འགོ་ཁྲིད་བྱས་བཙུགས་རྒྱུ་རེད། སྐབས་དེ་ག་ན་ཐང་གི་ད་ལྟ་སྙན་ངག་མཁས་ཅན་བ་ཇུ་ག་ས་ར་བ་ཇུ་ཡི་ཟེར་རོ། འོ་དེ་ཚོ་ཡི་གེ་བསྐུར་བྱས་བྱས་ད་ཕར་ཚུར་བར་འདུམ་བྱེད་དགོས་འདུག་ཟེར་ལ་ཨ་ནི་འོ་འདུག་བྱས་བྱས་ཨ་ནི་ད་ག་ན་མདོར་བསྡུས་བྱས་ཆ་ན་འོ་དེ་ད་ལྟ་ང་རང་ཚོ་ད་ལྟ་བྲིན་ཁ་དཔལ་ཡོན་དང་རབ་བྱུང་པའི་སྡེ་ཨ་ནི་གཙོ་བོ་བྱས་བྱས་ཨ་ཕར་ཚུར་འདུམ་རྒྱབ་བྱས་བྱས་ཨ་ནི་འོ། བྱས་བྱས་ཨ་ནི་ད་ལྟ་རྡོ་རིང་དེ་བཙུགས་རྒྱུ་ཡིན་ཟེར་བ་རེད། རྡོ་རིང་དེ་དང་པོ་བཙུགས་ས་དེ་ག་རེ་ན་སྒྲ་སྡོད་ཚལ་ལ་བཙུགས་ཤོད་ཟེར། ད་དཔེར་ན་བཤད་ན་དེ་རིང་སྒྲ་སྡོད་ཚལ་ཟེར་ན་ད་ལྟ་དེ་ཟེར་རེད། སྣོན་སྒྲ་སྡོད་ཚལ་ཟེར་བ་ད་ལྟ་མལ་གྲོ་གུང་དཀར་གི་ད་ལྟ་དེ་མི་འདུག་གས། རྒྱ་མ་ཁྲི་སྒང་སྲོང་བཙན་སྒམ་པོ་འཁྲུངས་ས་ཅིག་འོ་དེ་ན་བཙུགས་ཤོད་ཟེར། ཨ་ནི་མཇུག་ལ་ལྷ་ས་ཡ་ད་ལྟ་གཙུག་ལག་ཁང་མདུན་ལ་སྤོ་ཡག་གི་དུས་ཚོད་གཏན་འཁེལ་རང་དེ་ཡོད་མ་རེད། ཡིན་ན་ཧ་ལམ་དུས་ཚོད་དེ་འདྲས་ཅིག་ལ་འཁེལ་གི་ཡོད་རེད། ག་རེ་ཟེར་ན། 1422གོང་ལ་ཨ་ནི་བཙུགས་བཞག་པ་ཅིག་ཧ་གོ་གོ། ག་རེ་ཟེར་ན་འོ་དེ་སྐབས་ནས་བྱས་ཙང་གཙུག་ལག་ཁང་མདུན་ལ་འདུག་ཟེར་གི་རེད། འོ་དེ་རེད། ཨ་ནི་མཇུག་ལ་བྲིན་ཁ་དཔལ་ཡོན་དེ་སུས་བཀྲོངས་པ་རེད་ཟེར་ན་ད་ལྟ་དབའས་སྟག་སྙེ། སྔོན་དང་པོ་ལྷ་སྲས་གཙང་མ་རྒྱལ་པོས་བལྟམས་པ་ཡིན་ཟེར་ར། ཨ་ནི་ད་གའི་མཇུག་ལ་ཡ་ག་རེ་ཟེར་ན། ད་ལྟ་ཅོག་རོ་ངང་ཚུལ་མ་ད་ལྟ་རལ་པ་ཅན་གྱི་བཙུན་མོ་ཡོད་ར། འོ་དེ་རང་ཤི་རྒྱག་བཅུག་ཨ་ནི་དེ་ནས་བྲིན་ཁ་དཔལ་ཡོན་དེ་སྔོན་ལ་བོས། ཨ་ནི་མཇུག་ལ་ཚུར་ཟིན་བྱས་བྱས་ཨ་ནི་བཀྲོངས་པ་རེད་བ། ཨ་ནི་དེ་ནས་རལ་པ་ཅན་འགྲོ། ཨ་ནི་གླང་དར་མ་དབང་ཆ་རག་པ་ཡིན། དེ་ཡང་ངས་དེ་ནས་ཟེར་རྒྱུ་ད་བོད་ཀྱི་སྲོལ་རྒྱུན་གྱི་ལོ་རྒྱུས་ཆོས་འབྱུང་ལོ་རྒྱུས་ཀྱི་བཤད་སྟངས་འོ་དེ་རེད། ཡིན་ན་ན་དེ་ངས་ཁས་ལེན་པ་རྒྱག་གི་མེད་ད། འོ་དེ་འདྲས་ཟེར་གོ་རེད། འོ་འདུག་བྱས་བྱས་ཨ་ནི་བྲིན་ཁ་དཔལ་ཡོན་དེ་ག་རེ་ཟེར་ན་སྔོན་ལ་གབ་ཨ་ནི་ལྕགས་ཡིན་ན་ཅིག་གྲུབ་པ་རེད་ཟེར་འདྲ་ད་ཅིག་བཤད་སྲོལ་ཡོད་རེད་བ། འོ་འདུག་བྱས་ཨ་ནི་མཇུག་ལ་ཚུར་འཇུས། ཨ་ནི་འཇུས་བྱས་བྱས་ཨ་ནི་པགས་པ་སྤྱི་བོ་ཡ་དེ་བྱས་བྱས་ག་ས་ཟེར་ག་ཚུགས་ཨ་ནི་འོ་འདུག་བཀྲོངས་པ་ཡིན། ཨ་ནི་བཀྲོངས་པའི་རྗེས་ལ་ཁོ་རང་པགས་པ་བཤུས་བྱས་བྱས་ཨ་ནི་ང་ཚོའི་པགས་པའི་ནང་ལ་ད་གཟན་པ་རྐྱང་བྱས་བཞག་པ་རེད་ཟེར་གི་ཟེར་གི་ཡོད་རེད་བ། འོ་འདུག་བྱས་པ་རེད། དེ་བྱས་པའི་རྐྱེན་བྱས་བྱས་ད་དེ་ཡང་སྒྲུང་ཅིག་བཤད་ཡོད་རེད། ཨ་ནི་ཁོ་རང་གི་དེ་དུས་ག་ལ་ཅིག་གཞུང་འབྲུ་བསྟན་བཅོས་བྱས་མེ་སྲེག་བཏང་དུས་ཨ་ནི་མགོ་དམག་གིས་ངུས་བྱས་བྱས་ཅིག་བྱས་པ་རེད་ཟེར་གྱི་མེད། འོ་དེ་འདྲའི་འདྲ་བྱས་ད་དེ་སྒྲུང་ཅིག་བཤད་ཀྱི་མི་འདུག་འོ་འདུག་བྱས་བྱས་མཇུག་ལ་འདྲེ་ལ་སྐྱེས་བྱས་བསྡད་པ་རེད། གདོན་འདྲེ་ཆགས་པ་རེད་ཟེར་བ་རེད། འདུག་བྱས་ཨ་ནི་དེ་ནས་མ་བྱས་ལོ་ད་ག་ཚོད་ཟེར་བ་ལོ་200གཡས་གཡོན་ཅིག་བསྡད་པའི་རྗེས་ལ་ཡ། ད་ལྟ་དེ་འདུག་བ། ཇོ་བོ་རྗེ་བོད་ལ་ཕེབས་དུས་ད་ལྟ་1045་རྗེས་ལ་རེད་བ། འདི་དུས་ཀ་བ་ཤཱཀྱ་དབང་ཕྱུག་གིས་ད་ལྟ་ལེན་པ་སྤྱིལ་བུ་ལ་གདན་འདྲེན་ཞུས་པ་རེད་ཟེར་བ། ད་ལྟ་འཕན་པོ་དེ་གོང་གི་ཐོད་དེ་ལེན་པ་ཡོད་བ། སྐྱིད་ལུང་དང་དེ་སྐྱིད་དེ་ཨོ་དེ་ཡ་གདན་འདྲེན་ཞུས་པ་རེད། ལེན་པ་སྤྱིལ་བུའི་དགོན་པ་དེ་དེ་གདན་འདྲེན་ཞུས་དུས་ག་ལ་ནི་ཨོ་དེ་འདྲས་ད་ག་སོ་འདྲ། བྲན་ཀ་དཔལ་ཡོན་དུ་གདོན་འདྲེ་སྐྱེས་དུས་ཧ་གོ་བྱས། ཨ་ནི་དེ་བྱས་པ་ཡིན་ཟེར། ཇོ་བོ་རྗེ་དམ་ཐོག་དམ་ལ་བཏགས་པ་རེད། དམ་ལ་བཏགས་བྱས་བྱས་ག་རེ་ལེན་པ་སྤྱིལ་བུ་ད་ལྟ་དེ་མི་འདུག་གས། ད་གཞི་བདག་ཆགས་པ་རེད་ཟེར་གོ་རེད། ད་ད་ལྟ་དེ་འདུག་ག་ཁོ་རང་འཁྲུངས་ས་འདུག་ག་འོ་དེ་དེ་ཡང་རུས་བླ་ཆགས་བྱས་བསྡད་ཡོད་རེད། ད་ད་ལྟ་ཡི་གེ་འཕན་པོ་ནང་ད་ལྟ་འཕན་པོ་དགའ་ལྡན་ཆོས་འཁོར་འདུག་ག་ཡང་དེ་ཡ་ད་ལྟ་ཟེར་ཡ་བྱས་ན་ད་ལྟ་གི་ད་ལྟ་དེ་ཟེར་རོ། ཡེ་ཤེས་འབྱུང་གནས་ཟེར་རོ། འོ་ཁོ་རང་གི་ཡང་དམ་ཐོག་བཏགས་རོགས་བྱས་བྱས་དགའ་ལྡན་ཆོས་འཁོར་གྱི་སྲུང་མ་རེད། ད། ད་དུང་དེ་ཡོད་རེད། ང་རང་ཚོ་ད་ལྟ་དེ་འདུག་ག་ཆུ་ཤུར་རྫོང་གི་ད་ལྟ་སྙེ་ཐང་། འོ་དེ་ཡ་དེ་ས་ཆ་གནས་ཆུ་ལྷ་ཁང་ས་ཆ་རྒྱ་གྲོང་ས་དེ་གནས་ཆུ་ལྷ་ཁང་ས། ཡང་གནས་ཆུ་ལྷ་ཁང་ནང་ལ་ཡ་འོ་དེ་ཡང་བྲན་ཀ་སྲུང་མ་བྱས་བྱས་བསྡད་ཡོད་རེད། ད་དེ་རིང་ཁ་སང་ཡིན་ན་ང་རང་ཚོ་གཞུང་ལས་ཀྱི་གཞུང་རྒྱུགས་བསླབ་དེ་འདྲ་བྱེད་མཁན་འདྲ་མི་འདུག་གས། ད་དགོངས་ཡོད་ས་རེད། འོ་དེ་ཡིག་ཚད་བཏང་མཁན་འདྲ་ད། ད་ནང་ན་ང་རང་ཚོ་སློབ་གྲྭ་ཆུང་བ་དང་སློབ་གྲྭ་འབྲིང་བ་སློབ་གྲྭ་དེ་ཚོ་འོ་ཡིག་ཚད་བཏང་མཁན་འདྲ་འདུག་ག་ད་དེ་ཚོ་མང་པོ་ཞུ་བྱེད་ཀྱི་མི་གེ་ཡ་ད་ལྟ་ག་སོ་ར་གནས་ཆུ་ལྷ་ཁང་ལ་ཡ་ནི། བྲན་ཀ་གསོལ་ཁ་འགྲོ་གི་འདུག་བ། ཁོང་ཚོ་བྲན་ཀ་ཟེར་མ་རེད། སྤོ་བློན་ཆེན་ཟེར། སྤོ་བློན་ཆེན་གསོལ་མཁན་ཞབས་ཕྱོགས་རེད། ད་འདུག་སེ་རོགས་པ་གནང་གི་ཟེར་བྱས། ད་དེ་ཁོང་ཚོས་བཤད་དགོས་རྒྱུ་མཚན་ག་རེ་ཟེར་ན་ཡང་འདི་མི་དགེ་རྒྱུ་ལ་ཡ་སྐད་ཆ་དེ་འདྲས་ཅིག་བཤད་སྲོལ་ཡོད་རེད། དེ་རེད་ཟེར་གི་རེད། ད་བྲན་ཀ་དཔལ་ཡོན་དེ་ད་འདུག་སེ་སྐུ་གཤེགས། ད་འདུག་སེ་བཀྲོངས་པ་རེད་བ། བཀྲོངས་ཚར་བའི་རྗེས་ལ་ད་པགས་པ་བཤུས། ད་ཡང་དེ་དཔའ་བོ་གཙུག་ལག་ཕྲེང་བ་ཟེར་སྔས་མ་པགས་པ་བཤུ་རྒྱུ་དེ་ད་ལྟ་སྙེ་ཐང་ལ་འདུག་སེ་ཁོ་རང་ད་ལྟ་དུས་རབས་ད་15་16་ནང་གི་མི་རེད་བ། འོ་དེ་དུས་མི་དགེ་འདུག་ཟེར་གི་རེད། ད་དེ་འདྲས་ཡོད་མེད་ད་གང་ཤེས་འདི་ད་གང་ལྟར། མཇུག་ལ་ཡ་ད་ཁོ་རང་བཀྲོངས་ཚར་བའི་རྗེས་ལ་པགས་པ་བཤུས་པ་རེད་ཟེར་ར། འདི་ནས་ཁོ་རང་གི་ད་ལྟ་དེ་ཇོ་མ་སྐུ་ཕུང་བྱས། འོ་དེ་ཆུ་ལ་བསྐུས་པ་རེད། ཆུ་ལ་བསྐུས་དུས་ག་ལ་ད་ལྟའི་དེ་ཇོ་མ་རེད། ད་ལྟ་མི་དགེ་རྒྱ་གྲོང་ཇོ་མ་རེད། འོ་དེ་གཙང་པོ་མཐའ་ལ་རོ། ལྷ་ས་སྐྱིད་ཆུ་གཙང་པོ་མཐའ་ལ། དེ་སོང་དུས་སྤུ་གུ་ཕྱུགས་རྫི་སྤུ་གུ་དེ་འདྲ་ཆུ་རྐྱལ་མཁན་དེ་འདྲ་དེ་ཆུ་རྐྱལ་བྱས་དུས་དུས་ནི་བྲན་ཀའི་སྤུ་ད་ལྟ་དེ་བྲན་ཀ་དཔལ་ཡོན་གྱི་ད་ལྟ་སྐུ་སྟོད་ཕྱེད་ཀ་ཆེ། ཐོད་ཇོ་མ་རེད། སྐུ་སྟོད་ཆེ། འོ་དེ་སྐུ་གཟུགས་ཀྱི་ཕྱེད་ཀ་ཅིག་སྐུ་སྟོད་དེ་རྒྱས་ནས་སྤུ་གུ་དེ་རྒྱས་ལ་གཉིད་པ་རེད། སྤུ་གུ་དེ་རྒྱས་ཀྱི་ད་སྙིང་རྗེ་སུ་རེད་ཅེས་སྒྲུག་བྱས་བྱས་ནས་ད་ལྟའི་གནས་ཆུ་ལྷ་ཁང་བཞེངས་ས་ཆེན་མོ་འོ་དེ་སྐུ་ཅིག་དེ་ཚུར་གདན་འདྲེན་ཞུས་པ་རེད། དེ་སོང་ཙང་ནི་བྲན་ཀ་དཔལ་ཡོན་གྱིས་ག་ཚོད་རེད་ཟེར་ན་སྤུ་གུ་དགའ་པོ་ཞེ་པོ་གནང་གི་ཡོད་རེད། སྤུ་གུ་རེ་བ་ག་རེ་བཅོལ་གནང་ན་འཕྲིན་ལས་མྱུར་པོ་ཞེ་པོ་ཅིག་ཡོད། འོ་དེའི་རྒྱབ་ལྗོངས་དེ་འཁྱེར་བྱས་ནི་དེ་རིང་ཁ་སང་ད་སྤུ་གུ་སློབ་གྲྭ་དེ་ཚོ་ཡིག་ཚད་བཏང་བྱས་རོ། འོ་དེ་ཡ་ནི་བྲན་ཀ་གསོལ་བའི་ལུགས་སྲོལ་དེ་འདྲས་ཞིག་ཡོད་རེད། འོ་འདུག་སེ་རེད། ཨ་ནི་འོ་དེ་བྱས་ད་དེ་ནས་དེ་གོང་ལ་ཞུས་ས་ལྷ་སའི་སེང་ལ་རྡོ་རིང་རྩ་ཆེ་ཤོས་གཉིས་ཡོད་རེད། གཅིག་པོ་ཏ་ལའི་ཐང་ཆེན་རྡོ་རིང་རེད། དེ་ལ་སྟག་སྒྲ་ཀླུ་ཁོང་རྡོ་རིང་ཟེར་དུས་ཀ་འཕན་པོ་དུ་འཕན་པོ་ནང་གི་ད་ལྟ་ང་རང་ཚོ་སྐྱེས་ཆེན་དམ་པ་དང་འབྲེལ་བ་རེད། གཅིག་ནི་ད་ལྟ་གཙུག་ལག་ཁང་རྡོ་རིང་རེད། དབོན་ཞང་རྡོ་རིང་ཟེར། ཁྲང་ཆིང་རྡོ་རིང་ཟེར། ལྷ་རྩེ་རྡོ་རིང་། དེ་ནི་བྲན་ཀ་དཔལ་ཡོན་དང་འབྲེལ་བ་དེ་དེ་ཡང་ང་རང་ཚོ་འཕན་པོ་རྒྱུད་ཀྱི་ག་སོ་ར་ད་སྐྱེས་ཆེན་དེ་འདྲས་དང་འབྲེལ་བ་འདུག་ག་འོ་འདུག་སེ་བྱས་ད་དེ་ནས། ང་རང་ཚོ་ད་ལྟ་དེ་ཡོད་མ་རེད། ང་རང་ཚོ་ལོ་ཙཱ་བ་སྐད་གྲགས་ཆེན་པོ་ད་ལྟ་སྐ་ཅོག་ཞང་གསུམ་ཟེར། སྐ་བ་བེ་ཙེ་ཇོ་རུ་ཀླུའི་རྒྱལ་མཚན་ཞང་ཡེ་ཤེས་སྡེ་ཟེར་གི་རེད་བ། ད་ཞང་ཡེ་ཤེས་སྡེ་ལ་ཡང་བཤད་སྲོལ་ཆེན་པོ་ཡོད་རེད། དེ་ད་གཡུག་བཞག་དེ་རིང་ངས་གཙོ་བོ་མ་རེད་བ། ད་སྐ་བ་བེ་ཙེ་ཇོ་རུ་འོ་དེ་འཁྲུངས་ས་དེ་ཁོ་རང་འཁྲུངས་ས་དེ་དེ་ཡིན་ཟེར་བ། ད་ལྟ་བྲན་ཀའི་གཤམ་དེ་ངས་ད་མཇུག་མདུན་ལ་ཞུ་ཆོག་ག་སྐ་བ་ས་ཆ་རེད། འོ་དེ་ལ་འཁྲུངས་པ་ཡིན་ཟེར། སྐ་བའི་ཡུལ་དེ་སྐ་བ་ཟེར་ན་འགའ་ཤས་རུས་མིང་རེད་ཟེར། ཡིན་ན་ན་སྐ་བ་བེ་ཙེ་གི་མཚན་བྲིས་ཡོང་དུས་ཡང་འབྲོ་སྐ་བ་བེ་ཙེ་ཟེར་བྲིས་རྒྱུ་འདྲ་ཡོད་རེད། ད་དེ་ལོ་རྒྱུས་གང་བལྟས་དུས་ག་ལ་ཁོ་རང་གི་ད་ལྟ་ཡུམ་ཇོ་རུ་འོ་དེ་འབྲོ་རྒྱུད་ཡིན་ཟེར་བ། འོ་འདྲས་བྱས་བྱས་དེ་དེ་རིང་གི་སང་དེ་འདྲ་དེ་དེ་སྐ་བ་བེ་ཙེ་གི་ད་ལྟ་འཁྲུངས་ཁང་ས་ཆ་དེ་རྗེས་སླེབས་བྱས་དེ་ཡ་ད་ལྟ་ག་ས་དྲན་རྟེན་གྱི་རྡོ་རིང་གི་སུ་རེད། ད་དེ་འདྲས་དེ་རིང་གི་སང་གནང་རྒྱུ་དེ་འདྲས་ཡོད་རེད། ད་སྐ་བ་བེ་ཙེ་དེ་ག་རེ་རེད་ཟེར་ན་ད་སྐབས་དེ་གང་ལོ་རྒྱུས་ནས་ཆ་བཞག་ན་ད་དེ་ཅིག་ཆགས་ཀྱི་ཡོད་རེད་བ། བོད་ཀྱི་ད་ལྟ་ལོ་ཙཱ་བ་སྐད་གྲགས་ཆེན་པོ་བྱས། དེ་ནང་ལ་རྗེ་འབངས་ཉེར་ལྔའི་ནང་ལ་བྱས་རེད་བ། ད་ཁོ་རང་དེ་ག་སོ་རེད། ད་ཆུང་ཆུང་ལ་ཡ་སྔོན་དང་པོ་དེ་མཁན་པོ་ཞི་བ་འཚོས་མཛད་ནས་ཨ་ནི་རབ་བྱུང་གི་སྡོམ་པ་ཞུས་བྱས་ཏེ་ཨ་ནི་མཇུག་ལ་ད་ལྟ་དེ་ཅིག་ལོ་ཙཱ་དང་དེ་གས་བསླབས་ཡིན། ཨ་ནི་གུ་རུ་རིན་པོ་ཆེ་མཛད་ནས་ཨ་ནི་མན་ངག་དབང་གི་མན་ངག་དེ་ཚོ་ཞུས་བྱས་ཏེ་ཨ་ནི་ཁོ་རང་གི་གཞན་སེམས་རྟོགས་པའི་ནུས་པ་ཡོད། ད་མི་གཞན་པ་བསམ་བློ་ག་རེ་འཁོར་གི་ཡོད་རྟོགས་ཐུབ་ཀྱི་ཡོད། ད་དེ་ཁོ་རང་གི་ནུས་པ་བརྩི་གི་ཡོད་རེད། དེ་སོང་དུས་ག་ལ་ནི་ཅིག་ག་སོ་ར། ཁོ་རང་ད་ལྟ་རྗེ་འབངས་ཉེར་ལྔའི་ནང་ལ་ཡ་བརྩིས་ཤོར་བ། ཨ་ནི་དེ་བྱས་ཨ་ནི་ཁོ་རང་ད་ལྟ་ང་རང་ཚོ་བོད་ཀྱི་ད་ལྟ་དཀར་ཆག་ཆེན་པོ་གསུམ་ཟེར་རོ། དེའི་ནང་གི་ད་ལྟ་དཀར་ཆག་ལྡན་དཀར་དང་དཀར་ཆག་ལྷན་དཀར་ཟེར་རོ་རེད་བ། དེ་ལྡན་དཀར་དང་དཀར་ཆག་འཕང་ཐང་དང་འོ་དེ་ཚོ་བྱས་ད་ལྟ་སྒྲ་སྦྱོར་བམ་པོ་གཉིས་ཟེར་འདུག་འོ་འདུག་གུ་འགྲིག་ཡ་འདུག་གུ་ཁོ་རང་རེད་བ། ཁོ་རང་ངོས་ནས་ཁྲི་སྲོང་ལྡེའུ་བཙན་སྐབས་ཀྱི་མི་རེད། དེ་མ་ཚད་ད་ལྟ་ཁོ་རང་དང་རྨ་རིན་ཆེན་མཆོག་གིས་ད་ལྟ་དེ་བི་མ་ལ་མི་ཏྲ་རྒྱ་གར་ནས་གདན་འདྲེན་ཞུས་པ་ཡིན་ཟེར་གི་ཡོད་རེད་བ། འོ་འདུག་སེ་རེད། ཨ་ནི་ཁོ་རང་ཁྲི་སྲོང་ལྡེའུ་བཙན་སྒང་ལ་ད་ཅིག་ལོ་ཙཱ་བ་ཆུང་བ་དེ་འདྲས་བྱས་ད། ཁྲི་རལ་པ་ཅན་སྒང་ནས་ཞུས་ཆེན་ལོ་ཙཱ་བ་དེ་འདྲས་རེད་འདུག་ག། དེ་སོང་དུས་དེ་རིང་ཁ་སང་ང་རང་ཚོ་སྡོམ་བརྩོན་དམ་པ་ཟེར་འདྲ་འདུག། དེ་ཚོའི་ནང་ལ་ཀ་བ་བེ་བརྩེགས་བརྩི་གི་ཡོད་རེད་བ། འོ་འདུག་སེ་རེད། དེ་ད་བསམ་ཡས་ཀྱི་ད་ལྟ་ཧས་པོ་རི་སྒང་ལ་ཡ་ཁོ་རང་གི་ད་ལྟ་གདུང་འདི་མཆོད་རྟེན་ཡོད་ཟེར་གི་ཡོད་རེད་བ། བྱས་ད་ད་གའི་མདུན་ལ་ཡ་ང་དེ་འདྲས་སེ་ག་སོ་རེད་ཡང་བོད་ལོ་རྒྱུས་དོ་སྣང་ཞེ་པོ་བྱེད་མཁན་ཅིག་གིས་ང་སྐད་ཆ་དྲིས་མྱོང་ཡོད། ཁོ་རང་གི་རྟེན་འདི་རབ་བྱུང་རེད་ག་རེ་རེད་ཟེར་ཅིག། ད་དེ་ངས་ད་ལྟ་ང་རང་ཚོ་བཀའ་བརྒྱུད་དང་ད་ལྟ་འཕང་ཐང་དཀར་ཆག་འཕང་ཐང་དང་དེ་ཚོ་དེ་ག་དེ་ཚོ་ནང་ལ་བལྟས་ན་ར་ཨ་ནི་ད་ལྟ་དེ་གོང་ལ་ངས་ཞུས་ཡོད། ཁོ་རང་ངོས་ནས་ཆ་བཞག་ན་དེ་འདྲས་རེད། རབ་བྱུང་དེ་འདྲས་རེད། དགེ་སློང་རེད། རྟེན་དེ་དགེ་སློང་རེད། དེ་བྱེད་དགོས་ཡོད་མ་རེད། ཡང་ཁོང་ཚོ་དེ་འདྲས་ཕར་ཚུར་ཡང་རྩོད་པ་ཡོང་གི་ཡོད་ས་རེད་ཤག། འོ་འདུག་སེ་ཡིན་སོ་ནི་ཁོ་རང་བརྒྱུད་པའི་དཔེ་ཆ་ནི་དཔེ་ད་ག་ཅིག་བཀའ་བརྒྱུད་བསྟན་འགྱུར་ཐུག་གི་ནང་ལ་མང་པོ་ཞེ་པོ་ཡོད་རེད། འོ་འདུག་སེ་རེད། ད་དེ་ནས་ག་རེ་བྱུང་མྱོང་ཡོད་རེད་ཟེར་ན་ཡང་ང་རང་ཚོ་རྨ་རིན་ཆེན་མཆོག་ཟེར་དེ་འདྲས་རེད་བ། དེ་ནས་ད་ལྟ་དེ་ཡོད་རེད་བ། ག་ས། ངན་ལམ་རྒྱལ་བ་མཆོག་དབྱངས་ཟེར་ནས་རྗེ་འབངས་ཉེར་ལྔ་དང་སད་མི་བདུན་ནང་གི་མི་སྣ་རེད་བ། ད་རྨ་རིན་ཆེན་མཆོག་དེ་ང་རའི་ཐོབ་ཐང་རེད་ཟེར་ན་ད་ལྟ་སུམ་རྩེན་ཤང་གི་རྫོང་ཤུལ་ཟེར་དུ་གུ་ཅིག་རྒྱུད་ལ་མེད་འགྲོ་བསམ་བསམ་ཅིག་ཡང་ང་དེ་དཔང་རྟགས་ཁུངས་སྐྱེལ་གས་མེད་འོ། ག་རེ་ཟེར་ན་སྔས་མ་ཡིན་ན་དེའི་རྒྱུད་ལ་ཡ་རྨ་བྱ་མཁར་ཟེར་འདུག་ག། དེ་སོང་དུས་ག་ལ་རྨ་དེ་འོ་དེ་གུ་རྒྱུད་ལ་མེད་འགྲོ་བསམ་བསམ་ཡོད་འདུག། ཁོ་རང་ངོས་ནས་ཆ་བཞག་ན་ད་ཅིག་ག་སོ་ར་ཡང་འོ་འདུག་སེ་ཁེམ། དེ་ཞི་བ་འཚོའི་རྩ་ནས་རབ་བྱུང་གི་སྡོམ་པ་ཞུས་རེད་བ། མཇུག་ལ་རྗེ་འབངས་དེ་ཆགས་རེད་བ། སད་མི་བདུན་ནང་གི་གཙོ་བོ་གཅིག་རེད་བ། ལོ་ཙཱ་བ་མཁས་པ་འདྲ་རེད་བ། ལོ་ཙཱ་བ་ཆེན་པོ་རེད། ཨ་ནི་དེ་ནས་དེ་ག་སོ་ར་གུ་རུ་རིན་པོ་ཆེའི་རྩ་ནས་མན་ངག་ཞུས་བྱས་བྱས་ཨ་ནི་ཁོ་རང་གི་ཅིག་ད་ག་སོ་རྫུ་འཕྲུལ་ཟེར་དགོས་རེད་ག་རེ་ནུས་པ་རེད། དེ་ནི་ཕ་བོང་དེ་འདྲ་ཟ་གི་ཡོད་ཟེར། ད་རྡོ་ཕ་བོང་དེ་འདྲ་མི་འདུག་དེ་སོ་རྒྱབ་བྱས་ཟ་ཐུབ་ཀྱི་ཡོད་ཟེར་གི་ཡོད་རེད་བ། ད་དེ་ནས་ཅིག་ད་ལྟ་དེ་རེད་བ། ངན་ལམ་རྒྱལ་བ་མཆོག་དབྱངས་ཟེར་བྱས། ངན་ལམ་རྒྱལ་བ་མཆོག་དབྱངས་ཀྱི་ངན་ལམ་ཟེར་ན་ད་ང་རང་ཚོ་འཕན་པོ་ནས་ད་ནས་ཅིག་བྱས་ད་ལྟ་སྟག་རྩེ་རྒྱུད་ཀྱི་ས་ཆ་ཁ་ཤས་ཅིག་ལ་ཟེར་གི་ཡོད་རེད་བ། དེ་ཟེར་དུས་ག་ལ་ཁོ་རང་འཁྲུངས་ས་དེ་འཕན་པོ་ད་ང་རང་ཚོ་ཁྱོན་ཡོངས་ཀྱི་འཕན་པོ་རེད་ཟེར་གི་ཡོད་རེད་བ། དེ་འཕན་པོ་ད་ཐུག་གི་ནས་མེད་འགྲོ་བསམ་གི། ཁོ་རང་ད་ག་རེད་ཅིག་ཟེར་ན་ནི་གོང་ཞུས་པ་དང་གཅིག་པ་རེད། མཁན་པོ་ཞི་བ་འཚོ་ནས་རབ་བྱུང་གི་སྡོམ་པ་བྱས། མཇུག་ལ་ཡ་ང་རང་ཚོ་སད་མི་བདུན་ནང་གི་གཅིག་བྱས་རེད་བ། དེ་ནས་ག་རེ་ཟེར་ན་གུ་རུ་རིན་པོ་ཆེའི་རྩ་ནས་མན་ངག་ཞུས་བྱས་བྱས། འོ་ད་ཅིག་ག་སོ་ར་སྤྱི་གཙུག་ནས་རྟའི་མགོ་མཐོང་། ཨ་ནི་རྟ་སྐད་རྒྱབ་ཅིག་ཅིག་བྱ་རེད་ཟེར་འདྲ་ཡོད་རེད་བ། རང་ཚེ་ཡི་དངོས་གྲུབ་ཐོབ་རྒྱུ་ཡིན། འོ་འདུག་ཟེར་རེད། དེ་མ་ཚད་ད་དུང་ད་དེ་ཚོ་སུ་རེད་ཡོད་རེད་བ། ད་ལྟ་ག་སོ་རེད། མདུན་ལ་ཞུ་ཡག་ད་ལྟ་བྲན་ཁའི་ནང་ནས་ཆ་བཞག་ན་བྲན་ཁ་མུ་ལེ་ཀོ་ཟེར་འདྲ་དང་བྲན་ཁ་ལས་གོང་ཟེར་འདྲ་བྲན་ཁ་བསམ་པ་ཟེར་འདྲ་དེ་འདྲའི་ད་ག་འདྲ་མང་པོ་བྱུང་མྱོང་ཡོད། ཡིན་ན་ད་གོང་གི་དེ་གས་ནི་རྩ་ཆེ་ཤོས་ཅིག་རེད། འོ་འདུག་ཟེར་རེད། དེ་ག་ལ་ནི་སྟག་སྒྲ་ཀླུ་ཁོང་དགོན་ལ་ཆ་བཞག་ན་ངས་དེ་འདྲ་ཞུ་ཐུབ་མ་སོང་། ཁོ་རང་ངོས་ནས་ཆ་ན་མཇུག་ལ་སྐུ་གཤེགས་ཚར་བའི་རྗེས་ལ་བསམ་ཡས་མཆིམས་ཕུ་དེ་རེད་ཟེར་གི་འདུག་བ། སྲུང་མ་རེད་ཟེར་འདྲ་ཟེར་གི་འདུག་བ། བྱས་ཙང་ད་ལྟ་དེ་བྱས་པ་རེད། དེ་རིང་ཁ་སང་བོད་ཀྱི་ལོ་རྒྱུས་བྲིས་མཁན་དེ་འདྲའི་གི་ག་བྲིས་ཡོད་རེད། བཙན་པོའི་རྒྱལ་རབས་སྐབས་ཀྱི་མ་ཉེས་ཁ་གཡོག་བྱེད་ཐོབ་མགྱོགས་ཀྱི་ནི་ག་སོ་ར་བློན་ཆེན་བཞི་ཟེར། བཞི་ཆ་ང་རང་ཚོ་འཕན་པོ་དང་འབྲེལ་བ་རེད་པ། དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱས་བྱས་གཅིག་དེ་ནི་ད་ལྟ་བྱང་མ་ད་ལྟ་དེ་ག་ས་ཉང་མང་པོ་ཅིག་བཞག་ན་རེད་བ། གཅིག་ཟེར་ན་ནི་དབའས་སྟག་སྒྲ་ཁོང་བློན་དེ་རེད་བ། གཅིག་མགར་ཁྲི་འབྲིང་ཟེར་གི་འདུག་ད་ལྟ་བློན་པོ་མགར་བའི་བུ་གཉིས་པ་ཅིག་ཡོད་མ་རེད། མགར་ཁྲི་འབྲིང་མགར་ཁྲི་འབྲིང་དེ་རེད། འོ་དེ་རེད་ཟེར། གཅིག་ག་རེ་ཟེར་ན་བྲན་ཁ་དཔལ་ཡོན་རེད། ཨོ་ད་རྡོ་རིང་དེ་གོ་བཤད་དུས་ཡིན་ན་ར་ཨ་ན་ད་ལྟ་བཙན་པོ་དེ་ཚོ་མཇུག་ལ་ཡ་མི་ཆེན་དེ་ཚོ་ཚང་མ་རྦད་དེ་ཡུལ་སོ་སོའི་གཞི་བདག་བྱས་ཙང་དཔེར་ན་ཆ་ན་མགར་སྟོང་བཙན་ནི་ཆ་ད་ནི་མི་རྒན་མ་ད་ལྟ་དེ་རེད་བ། ད་མཚོ་སྔོན་རྒྱུད་ལ་རེད་བ། དེ་ད་ཆ་ག་རྒྱུད་ཀྱི་རེད། ད་ལྟ་བློན་པོ་སེ་ཆེན་ཟེར་ཞིག་འདུག་ག། འོ་དེའི་སྲུང་མ་བྱས་བྱས་བསྡད་ཡོད་རེད། ད་དེ་འདྲ་ད་རྒྱ་མང་པོ་ཅིག་ནི་ད་ལྟ་རྡོ་སྦིས་རྒྱུད་ཀྱི་ད་ལྟ་ཨ་མེས་དར་རྒྱས་ཟེར་ད་ལྟ་ཡུལ་ལ་གཞི་བདག་བྱས་བྱས་བསྡད་ཡོད་རེད། ད་སྟག་སྒྲ་ཀླུ་ཁོང་ནི་ད་ལྟ་དེ་མཆིམས་ཕུ་གི་སྲུང་མ་རེད་ཟེར་གི་ཡོད་རེད། ད་ད་ལྟ་བྲན་ཁ་དཔལ་ཡོན་ནི་ད་ལྟ་ས་ཆ་མང་པོ་ཅིག་ལ་འགའ་ཤས་ཀྱི་ཡུལ་ལ་འགའ་ཤས་ཅིག་ད་ག་ཚོད་ར་དགོན་པའི་སྲུང་མ་འགའ་ཤས་ཅིག་ནི་རུས་ལ་རེད་བ། ཡུལ་ལ་རུས་ལ་ད་དགོན་པའི་ཆོས་སྲུང་དེ་འདྲས་ད་འོ་དེ་འདྲས་བྱས་བྱས་དེ་བྱས་ཡོད་རེད་བ། ད་ངས་དེ་གས་ཡང་སྐོར་རྐྱང་སྐོར་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན་འོ་དེ་ལོ་རྒྱུས་ཀྱི་འཕེལ་རིམ་ཅིག་མཚོན་གྱི་མི་འགྲོ་བསམ་གི། སྔས་མ་གི་མི་ཆེན་དེ་འདྲས། མཇུག་གི་འགའ་ཤས་ད་ཁོང་ཚོ་ཡང་མ་ཉེས་ཁ་གཡོག་བྱས་འགྱོ། འགའ་ཤས་ཅིག་ནི་སྐབས་དེ་དུས་མ་ཉེས་ཁ་གཡོག་བྱས་བྱས་ཚེ་མཇུག་ཡག་པོ་འཁྱོལ་ཡོད་མ་རེད། དཔེར་ན་ཆ་བཞག་ན་ད་ལྟ་དེ་ཚོ་སུ་རེད། ཉང་མང་པོ་ཅིག་ཞང་ནང་སུ་རེད་འདུག་གི་ཅུ་ལ་སྲོང་བཙན་སྒམ་པོ་བཀྲོངས་པ་རེད་བ། མགར་ཁྲི་འབྲིང་ག་ད་ལྟ་དེ་ག་སུ་ར་དབའས་སྟག་སྒྲ་ཁོང་བློན་སུ་རེད་ཆ་བཞག་ན་མེས་ཨག་ཚོམ་གྱིས་བཀྲོངས་པ་རེད་བ། ཨ་ནི་བྲན་ཁ་དཔལ་ཡོན་ངོས་ནས་བྱས་ན་འོ་ད་ག་རང་ཆགས་རེད་བ། ད་འགའ་ཤས་ཅིག་ནི་ཡང་ང་རང་ཚོ་མཇུག་གི་ལོ་རྒྱུས་བྲིས་མཁན་དེ་འདྲས་མ་རེད། ཆོས་འབྱུང་ལོ་རྒྱུས་བྲིས་མཁན་ཡང་དེ་ཚོས་པའི་ནག་རྐྱེན་བཟོས་ཤག་དཔེར་ན་བྱས་ན། བློན་པོ་མགར་ངོས་ནས་ཆ་བཞག་ན་འོ་མཇུག་ལ་རྦད་དེ་སྲོང་བཙན་ལ་ཕྲ་མ་བཅུག་པ་རེད། ཨ་ནི་མཇུག་ལ་མིག་བཏོན་པ་རེད། ཨ་ནི་འོ་ཅིག་ཅིག་བྱས་པ་རེད་ཟེར་ཡག་ཅིག་མེད་པས་དྲི་བ་གཏོར་མ་ཟ་ཡ་དེ་ཁོ་རང་གི་ལུགས་སྲོལ་རེད་ཟེར་འདྲ། ད་ག་ན་ལོ་རྒྱུས་སྒང་ལ་ཁོང་ཚོ་རྦད་དེ་མིང་ངན་པ་ཞེ་པོ་ཅིག་བཟོས་ཤག་ར། ད་ད་ལྟ་དེ་ཚོ་ངན་ལམ་སྟག་སྒྲ་ཀླུ་ཁོང་འབྱོར་ར། ད་དེ་རྦད་ལོ་རྒྱུས་སྒང་ལ་རྦད་སྡུག་ཅག་ཞེ་པོ་ཅིག་ཆགས་འདུག་དེ་ཅིག་དགུན་མདུན་ལ་ཞུས་པ་དང་གཅིག་པ་ཡིན། སངས་རྒྱས་ཆོས་ལུགས་བྱེད་དུས་ཀ་སངས་རྒྱས་ཆོས་ལུགས་བཀག་འགོག་བྱེད་མཁན་འོང་། ད་བོན་གྱི་བྱེད་དུས་བོན་གྱི་ཚབ་བྱེད་མཁན་རྦད་དེ་ད་ག་ན་རྦད་སྡུག་ཅག་ཞེ་པོ་ཅིག་རྦད་དེ་ནག་རྐྱེན་བཟོས་ཤག་རེད། འོ་དེ་ཚོ་བྱས་ཙང་ང་ཚོས་ལོ་རྒྱུས་ཀྱི་དོ་སྣང་བྱེད་དགོས་པ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་དེ་ཞུ་ཡ་ཡིན། ཨ་ནི་གཤམ་ལ་ཡ་ཨ་ནི་ངས་དེ་ཞུ་གི་ཡིན། ད་ག་ཚོད་ར། འཕན་པོ་རིག་པའི་འབྱུང་གནས་ཀྱི་ལོ་རྒྱུས་དེ་ཨ་ནི་འགོ་བཙུགས་ཀྱི་ཡིན། བཙན་པོའི་སྐབས་ཀྱི་ལོ་རྒྱུས་དེ་ཨ་ནི་འདུག་སེ་མཇུག་བསྡུས་པ་ཡིན་ད། ཨ་ནི་ལྷན་རྒྱས་བཀྲ་ཤིས་བདེ་ལེགས། རྗེས་སུ་མངྒ་ལམ།